རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་དབུ་དེ་འདི་འདྲ་གསུངས་འདུག་བ། ད་རྩོམ་པ་དམ་བཅའི་ཚུལ་ཅིག་རེད། རྩོམ་པ་དམ་བཅའི་ཚུལ་དེ་འདི་གསུངས་འདུག་བ། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས། ཤིང་རྟ་ཆེན་པོའི་ལུགས་འདི་བཤད་པ་ལ། བདག་གི་ཡིད་ནི་ཀུན་ནས་སྤྲོ་བར་འགྱུར། བྱས་ནས་ད་དོན་དག་འདི་ད་གཞན་ཟེར་གྱི་རེད། དོན་དག་འདི་ནི་དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་ཟེར་ནས། ཅིག་ཆོས་ཉམས་ལེན་བྱེད་འདོད་ཡོད་མཁན་མང་པོ་ཅིག་ཨ་ནི་ཅིག་གི་ད་ཉམས་ལེན་བྱེད་ཡག་གི་ཆོས་འདི་ཕྱོགས་གཅིག་ནས་དཔེར་ན་ཕྱི་ནང་གི་ཁྱད་པར། ཐེག་པ་གོང་འོག་གི་ཁྱད་པར། གྲུབ་མཐའ་གོང་འོག་གི་ཁྱད་པར། ཅིག་མདོ་སྔགས་ཀྱི་ཁྱད་པར། ཅིག་དེ་ཚོའི་གྲས་དེ་ཤེས་པ་ཞིག་བྱས་བྱས། ཨེ་ནི་འོག་མ་འོག་མའི་ལམ་གྱི་གནད་འགག་ཚང་མ་ལོ་གོང་མ་གོང་མ་ལ་ཡང་ཚང་ཡོད་བསྡད་པ་ཅིག་ཤེས་བྱས། དེ་འདྲ་ཅིག་ཐོག་ནས་ད་ཉམས་ལེན་བྱེད་ཡག་ཅིག་བྱུང་ན། ཨེ་ནི་ཡག་པོ་ཞིག་ཡོང་གི་ཡོད་རེད། དཔེར་ན་སྔ་འགྱུར་གྱི་རྫོགས་ཆེན་གྱི་ནི་ཆོས་སྐད་ནང་ལ་ཡང་སྔ་འགྱུར་གྱི་ད་ནམ་རྒྱུན་ཐེག་པ་རིམ་པ་དགུ་ཟེར་གསུངས་པ་རེད། ཀུན་འབྱུང་འདྲེན་པའི་ཐེག་པ་གསུམ། ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ད་ཕ་རོལ་ཏུ་ཕྱིན་པའི་བྱང་སེམས། དེ་ནས་ནི་ཀྲི་ཡ་ཨུ་པ་ཡོ་ག་ཕྱི་རྒྱུད་གསུམ། དེ་ནས་མ་ཧཱ་ཨ་ནུ་ཨ་ཏི་ནང་རྒྱུད་གསུམ། འོ་འདི་ཡི་འདི་གང་ཟག་རྒྱུད་ཐ་དད་པ་ལ་ཐེག་པ་སོ་སོ་བ་གསུངས་པ་ལྟ་བུ་མ་ཡིན་པ། གང་ཟག་གཅིག་གིས་འོ་ད་ཐེག་པ་རིམ་པ་དགུ་འདི་ཡི་འདི་ད་ཉམས་ལེན་བྱས་ནས། དཔེར་ན་ཀུན་འབྱུང་འདྲེན་པའི་ཐེག་པའི་ད་ཉན་ཐོས་ཟེར་དུས་ཙང་ནས་བདེན་བཞིའི་ཉམས་ལེན་གཙོ་བོ་བྱས། རང་རྒྱལ་གྱི་ཐེག་པའི་ནང་ལ་ཨེ་ནི་བདེན་བཞི་ཕར་རྒྱས་རུ་བཏང་ནས་ཨེ་ནི་རྟེན་འབྲེལ་ཡན་ལག་12ཀྱི་ཉམས་ལེན་འདི་གཙོ་བོ་བྱས་ཏེ། དེ་ནས་བྱང་སེམས་བྱང་ཆུབ་ཀྱི་སེམས་ཀྱི་སེམས་བསྐྱེད་པའི་ཐོག་ནས་ཕྱིན་དྲུག་གི་ད་ཉམས་ལེན་བྱེད། དེ་ནས་ཀྲི་ཡ་ཨུ་པ་ཡོ་ག་ཟེར་ཡ་དེ་ཀྲི་ཡའམ་གདུལ་བྱ་ཁ་ས་དེ་བྱ་རྒྱུད་ཀྱི་གདུལ་བྱ་ཕལ་པའི་དབང་དུ་བྱས་པ་ཡིན་ན། མདུན་ལ་ལྷ་བསྐྱེད། རང་ཉིད་ལྷ་བསྐྱེད་མེད་པ་བྱས། ཨེ་ནི་མདུན་ལ་ལྷ་བསྐྱེད་ནས་དེ་ལས་ཚུར་དངོས་གྲུབ་ཞུ་ཡག་བཟོ་འདྲ། ད་བྱ་རྒྱུད་ཀྱི་གདུལ་བྱ་གཙོ་བོའི་དབང་དུ་བྱས་ན་རང་ཉིད་ལྷ་བསྐྱེད་ཡག་ཡོད་རེད། བྱས་ཙང་བ་དེ་འདྲ་བའི་སྒོ་ནས་རིམ་གྱིས་ད་བློ་སྦྱང་ཡག་ཞིག་འདུག་བ། ཨེ་ནི་ཕྱིའི་གཙང་སྦྲ། དེ་འདྲས་ཀྱི་ད་ཕྱིའི་བྱ་བ་ལ་གཙོ་བོ་ལྟོས་བསྡད་མཁན་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་རེད་བ། ཨེ་ནི་སྨྱུང་གནས་ལ་སོགས་པ་དེ་ཚོའི་གྲས། ད་དེ་ནས་ཨེ་ནི་དབང་སྒྱུར་ཐབས་ཀྱི་ཐེག་པ་ཟེར་ལབ་དུས་ཨེ་ནི་མ་ཧཱ་ཨ་ནུ་ཨ་ཏི་བྱས་ནས་འོ་ད་འདྲ་དེ་ཡི་དེ། གང་ལྟར་ཁོ་གང་ཟག་གཅིག་གིས་དེ་ཡི་དེ་ཡོངས་རྫོགས་ལོ་གི་ཉམས་ལེན་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེའི་ཉམས་ལེན་བྱེད་པ་དེ་དེ་ཤེས་དགོས་ཀྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་པ་བྱས། དེའི་ཐོག་ནས་ད་ཉམས་ལེན་བྱེད་ཡག་བྱུང་ན་ཡག་པོ་འདུག་ག། བྱས་ཙང་ད་རྗེ་རིན་པོ་ཆེས་གསུང་ཡག་དེ། ད་དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། ད་ཆོས་བྱས་ན་ཨེ་ནི་སློབ་གཉེར་རྒྱག་དགོས་མ་རེད་ཟེར་བཟོ་འདྲ་དེ་འདྲས་ཀྱི་ད་མིག་ལྟོས་བཟོ་འདྲ་བྱུང་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ངས་ད་དེ་རིང་ཁ་སང་དུས་ཚོད་དེ་ང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཆགས་དགོས་རེད། འདིའི་དོན་དག་ག་རེ་ཟེར་ལབ་ན། ཅིག་ཆོས་ཀྱི་གནད་འགག་གང་མ་ཤེས་པ་བྱས། ཆོས་ཀྱི་འགྲོ་སྟངས་ག་རེ་ག་རེ་ཡིན་པ་ཡག་པོ་ཞིག་མ་ཤེས་པ་བྱས། ཨེ་ནི་སྐྱབས་སུ་མཆི་ཟེར་ནས། ངའི་པ་ཕ་ཨ་མ་ནང་པ་རེད་ཟེར་ནས་ང་ནང་པ་བྱེད་ཀྱི་ཡོད་ཟེར་བཟོ་འདྲ་དེ་འདྲ་མ་ཡིན་པ་བྱས། ཁོ་གང་ལྟར་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཡ་དེ་ཁོ་གལ་ཆེན་པོ་འདུག་བ། ད་དེ་ཡོང་བ་ལ་ཡང་ངས་ལ་གནད་འགག་དེ་དེ་ད་གིན་ངས་ཞུ་ཡ་དེ་དེ་སློབ་སྦྱོང་བྱས་ནས་ཤེས་པ་བྱས་བྱས། ཨེ་ནི་དེའི་ཐོག་ནས་ཨེ་ནི་ཁྱད་པར་ཡོད་བསྡད་པ། ཟབ་ཁྱད་ཡོད་བསྡད་པ། ཐུན་མོང་མ་ཡིན་པའི་ཅིག་ད་དགོས་ཆོས་རུ་ཡོད་བསྡད་པ་དེ་དེ་ཤེས་པ་བྱས་བྱས་ཉམས་ལེན་བྱས་ན་ཨེ་ནི་ཁོ་ཡག་པོ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཐོས་པ་དཔེ་གལ་ཆེན་པོ་རེད། དེ་ནས་མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་ཟེར་ནས། ད་ཡང་ཐོས་པ་དེ་ཚིག་སྐམ་པོའི་ཐོས་པ་ཐོས་རྐྱང་སྒང་ལ་ཕྱིན་པ་ཡིན་ན། ཅིག་དཔེ་ཆ་བལྟས་ཟེར་ལབ་དུས་ཙང་ནས་ཅིག་ཕྱི་དངོས་པོའི་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་བཟོ་འདྲ་ཅིག་ཕར་ཁ་ཕྱིར་བལྟས་ཅིག་ད་འཆད་ཉན་རོ། ཁ་ཕྱིར་བལྟས་ཅིག་ད་ཅིག་སྒྲོ་འདོགས་བཅད་དེ་བཟོ་འདྲ་དེ་ཙམ་བྱས་པ་ཡིན་ན། ཨེ་ནི་མཐར་ཐུག་འདི་ལུང་ཙམ་ལ་སྐྱབས་སུ་མཆི། ལུང་ཅིག་དྲངས། དེ་ཕན་ཆད་ཀྱི་ཅིག་བསམ་བློ་བཏང་ནས་དེ་ག་འདྲས་གནད་འགག་ག་འདྲས་འདུག་ག་འདྲས་ག་འདྲས་འདུག་བསམ་བསམ་བཞག་མ་བཏང་ཅིག་ཕྱིན་པ་ཡིན་ན། ཨེ་ནི་ཁོ་རྒྱུད་ཐོག་ལ་ཚུར་འཇོག་ཡ་དེ་ཡོད་མ་རེད་ལ། ཁོ་རྒྱུད་ཐོག་ལ་སྦྱར་ཡིན་ནའི་ག་ཞིག་རེད་ད། རྒྱུ་མཚན་ཞིག་རང་རང་མེད་པ་བྱས། ད་དེ་ལུང་གིས་འདུག་གསུངས་ཡོད་རེད། ད་འདུག་སེ་ཉམས་ལེན་བྱེད་རེད་བཟོ་རེད། ད་སོ་སོས་དེ་ཨུ་ཚུགས་བརྒྱབ་ནས། ད་བས་རྡོ་ལ་དབྱུག་པ་ཕུད་པ་ནང་བཞིན་བྱས་ནས་བས་ཨུ་ཚུགས་བརྒྱབ་ནས་ཁོ་བསམ་བློ་ཞིག་བཏང་པ་ཡིན་ན། ཨེ་ནི་སེམས་ནང་ལ་ངེས་པ་རྙེད་ཀྱི་རེད་པ་ཁོ། ད་ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག། ཨེ་ནི་སྒོམ་བརྒྱབ་པ་ལ་གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་ལ། བསམ་བྱུང་བློ་ཡིས་ངེས་ཤེས་རྙེད་པའི་ཚེ། ཚེ་འདིའི་འཁྲི་བ་གཅོད་པའི་བརྩོན་འགྲུས་ཀྱིས། དབེན་པ་བསྟེན་ཏེ་བརྩོན་འགྲུས་ཚུལ་བཞིན་སྒྲུབ་པར་ཤོག་ཞེས་གསུངས་བཞག་འདི་རེད་འདུག་ག། གང་ལྟར་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་ཡ་དེ་སྔ་མ་སྔ་མ་རྒྱུ་བྱས་ནས་ཕྱི་མ་ཕྱི་མ་ཡོང་དགོས་ཡ་ཅིག་རེད་མ་གཏོགས། སྔ་མ་སྔ་མ་ལ་མ་བརྟེན་པར་ཕྱི་མ་ཕྱི་མ་ཡོང་ཐུབ་ཡ་མི་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་ལེན་བྱེད་ཡ་ཅིག་མ་བྱུང་ན་ཐོས་པ་ཐོས་རྐྱང་ལ་ཕྱིན་པ་ཡིན་ནའི་ཕན་ཡ་ཡོད་མ་རེད། རེད་བ། ད་མ་འདུག་ཡང་ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། ད་འདི་ཁ་སང་མ་གཞི་གོང་དུ་ཞུས་པ་ཡིན་པ། ཨ་ནི་ཆོས་ཞེ་དྲག་ཟེར་མཁན་མ་ཤེས་པ་བྱས། ཅིག་ཨ་ནི་ཅིག་ཆོ་ག་ཕྱག་ལེན་སོགས་ཏོག་ཙམ་ཤེས། ཨ་ནི་འདི་ཨ་ནི་ཕྱོགས་ལྷུང་བྱས་ནས། ཨ་ནི་ཆོས་ལུགས་འཐེན་འཁྱེར་བྱས་བྱས་འགྲོ་བསྡད་ཡ་དེ། ཨ་ནི་ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད་ཟེར་དེ་ཆགས་ཀྱི་ཡོད་རེད། སོ་སོ་ཅིག་སྦལ་པ་གིས་སོ་སོའི་ད་ཁྲོན་པ་དེ་བས་རྒྱ་མཚོ་ཆེན་པོ་ཞེ་པོ་ཅིག་ཡིན་བསམ་དྲན་བསྡད་པ་ནང་བཞིན་བྱས་བྱས། ཨེ་ནི་འོ་ཁོ་དེ་འདྲ་ཅིག་སྒང་ལ་བསམ་བློ་འཁོར་བྱས་བསྡད་བསྡད་དུས། ཨེ་ནི་ཕྱོགས་རིས་མིག་ཅན་ཆགས་རོགས་ད། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་བོད་གངས་ཅན་གྱི་ས་དགེ་བཀའ་རྙིང་བའི་ཇོ་ནང་དུ་བྱས་པ་འདིའི་འདི་གི་རྩ་བ་རྒྱ་གཞུང་ལ་ཁུངས་གཏུགས་ནས་ཡོང་གི་ཡོད་རེད་བ། ད་འདི་ཅིག་སྔགས་ཀྱི་རྣལ་འབྱོར་ཁ་ཐུག་ལ་ད་ལྷ་ཡི་རྣལ་འབྱོར་མི་འདྲ་བ་མི་འདྲ་བ་བྱས། རྒྱུད་སྡེ་མི་འདྲ་བ་མི་འདྲ་བ་དེ་འདྲས་ཀྱི་ཐོག་ནས་བྱས་ནས། ཨེ་ནི་ཅིག་གི་རྫོགས་རིམ་གྱི་འགྲོ་སྟངས་དང་ཅིག་ཨེ་ནི་དེ་དང་འབྲེལ་བའི་ཅིག་ལྷ་ཡི་རྣལ་འབྱོར་དེ་ཕྲན་བུ་ཕྲན་བུ་མི་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨེ་དེ་དང་འབྲེལ་བའི་ཅིག་ཕྱག་ལེན་ཕྲན་བུ་ཕྲན་བུ་མི་འདྲ་ཡོད་བསྡད་པ་ད་དེ་གནད་འགག་གི་མི་འདུག་བ། དེའི་རིགས་རྩ་བ་བཞག་ས་དེ། པཎ་གྲུབ་17གྱི་ད་ངས་ནམ་རྒྱུན་པཎ་གྲུབ་17བཤད་བསྡད་ཡ་དེ་རེད། པཎ་གྲུབ་17གྱི་གཞུང་དེ་རྩ་བ་ལ་བཞག་བཞག་པ་ཅིག་རེད་བ། ད་དེའི་སྒང་ལ་དོ་ཧའི་རིགས་དེ་ཚོ་འདྲེས་ཏོག་ཙམ་སྣོན་པ་ཞིག་བརྒྱབ། འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། དེའི་ཐོག་ལ་ཡ། ཨེ་ནི་ལུང་དོན་རིགས་པས་དེ་འདྲའི་སྐྱོན་ཡོང་ཡ་དེ་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། རིགས་པས་དཔྱད་པ་བྱས་ཏེ། ད་བཅོམ་ལྡན་འདས་རང་གིས་ཨེ་ནི་དཔྱད་པ་བྱ་དགོས་རེད་ཟེར་ནས་ཅིག་གསུངས་ཚར་རེད། ཨེ་ནི་ང་རང་ཚོས་དེའི་རྗེས་སུ་བསླབ་བྱས་དཔྱད་པ་བྱེད་ཡ་ལ་ཡ་བསམ་བློ་མ་བཏང་བྱས། ཨེ་ནི་ཡིན་ཤག་ཤག་བྱས་འགྲོ་བསྡད་ཡ་དེ་གི་ཨེ་ནི་ཁུངས་འཁྱོལ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། དེ་འདྲ་ཡིན་དུས་ཙང་ནས་བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག་བྱས་ནས་ཨེ་ནི། བྱས་ནས་ཨེ་ནི་ཁོ་ད་དེ་དེ་འདྲ་ཡིན་དུས། ཨེ་ནི། ད་ག་ད་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་དགོས་པ་རེད། ཨེ་ནི་ལམ་རིམ་གསུང་ཡ་དེ་ཇེམ་ཞིག་ཐུགས་སྤྲོ་པོ་ཡོད་ཟེར་ནས་ཐུགས་སྤྲོ་པོ་འདུག་ཟེར་རྩོམ་པ་ཐམས་ཅད་དེ་གསུངས་འདུག་བ། 宗喀巴大师在《菩提道次第广论》一开始的时候呢，写下了著作《菩提道次第广论》的一个承诺。那在这个承诺的偈颂文里面呢，有说到，为什么要写这本书的最主要的一个原因。那于是写下这样一个偈颂文。那第一句话呢，就是说，最近自称是修行者的人，他们呢不想要去多听闻教法，那他本身就是一个过患呢。因为如果我们不了解内外之间的一个差异，内道和外道之间的一个差异，我们不了解下部宗义和上部宗义之间的差异，我们又不了解下部的宗义可以辅助帮助上部宗义的理解，上部宗义呢已经圆满了下部宗义的扼要。不了解这些种种的特征的话，或者这一种的殊胜，我们不了解的话呢，很难圆满的修行。所修的内容呢，变得非常的狭小，没有办法广泛的或者圆满的、完整的去修持。所以这样的话呢，我们所修的，哪怕是修行，但所修的呢，不能够圆满，所以所获得的成果呢，当然也不能够圆满呢。例如什么呢？例如，以宁玛派来讲的话呢，宁玛派的一个专有词就是说到了世俗三乘、外续三乘以及内续三乘嘛。那世俗三乘，声闻乘、独觉乘、菩萨乘；外续三乘呢，作密、息密、余前密，以及内续三乘，大余前密、无比余前密、无上余前密，这总共叫做九乘的一种修持。九乘的修持，并非说是个别的有情，而来去说这九乘的修持，而是针对一个人，他在一个从凡夫地到佛地的一个成长过程当中，他会经历了一个九种不同的阶段，而说到了九乘修持的。所以虽然乍听之下好像是九乘，好像针对九个不同的一个对象而说，但实际上并不是的，是针对一个对象而说的。所以在讲到了世俗三乘，也就是声闻乘、独觉乘、菩萨乘的时候呢，就以声闻乘来讲的话，最主要讲的就是要去了解四谛内涵。独觉乘来讲的话呢，就是要去了解十二缘起。那菩萨乘的话呢，就是要了解到由菩提心为主而来去所修的这种六度万行的修持。那谈到了外续的这个作密、行密、余歇密的时候呢，尤其讲到了事部、行部、余歇部的这种的一个修持。那在此又说到了，不应该自身本尊，应该先从对方或者从他方来去观修本尊的这种内涵。那最后呢，再进一步的进入到更深的一层，那就是内续的这种大余歇密、无比余歇密以及无上余歇密了。所以，如果我们不了解这种从凡夫地到佛地的整个一个完整的、圆满的一个次第的话，我们所修的东西或者所修的内涵，没有办法圆满成佛的因缘呢，所以所获得的果位呢，当然不能够圆满了。因此，一个很大的一个宗大师看到的一个很大的一个隐患，就是说，现在有很多的修行者，他们以修行的名义，但实际上他们并不愿意去多听闻教授，这是一个隐患之一。 哎呀，哦， 要不然先供茶。 本尊大师诸佛真实体，84000正法本源处，一切至圣众中最明亮，具恩上师诸尊我供养。 因此呢，作为佛教徒在学习佛教教义的时候呢，要先多学习、多听闻，这是很重要的。否则的话呢，我们只是说，我的父母亲是佛教徒，所以呢，我皈依佛、皈依法、皈依僧，那这样的话没有什么意义啊。因此，我一再强调说，既然我们现在21世纪了，我们就要做21世纪的佛教徒。那这个意味着什么呢？就是我们要多多去学习，多听、多闻、多努力、多学习。这是很重要的一点，因为只有透过学习，我们才可以知道说，如何让我们的修行更为完整或者是圆满，才可以知道说，内部之间的一个差异，像大小乘啊，或者是四部之间的一个差异。那这样的话呢，才有办法做出最完整的或者是最圆满的一种修行呢。那于是呢，宗大师下面这句话又说到了，纵使现在修行者多闻了，可是呢，却不了解到修行的扼要。那这句话的意思呢，就是说，把听闻佛法当成是一种学知识去了，学一般的那种知识，他不觉得说所听的佛法的法义是来调伏自己的内心的，他变成只是耍嘴皮子的这种感觉。那这样的话呢，又不对了，哦，这又是另外一种隐患了。我们不应该这样子。那这是一点。那第二点呢，是说多闻之后，他不经过自己的思索，不经过自己的思考，没有自己的见解，也没有自己的一个立宗，他只是听了很多的经文，他知道说这个经文在讲什么，那个经文在讲什么，但实际上他所依赖的就是经文而已，他没有透过正理的一种思索或正理的一种思考，因为他没有观察。那这样的话呢，也是不行的。我们多闻之后，针对所听闻的这个经文的内涵呢，要仔细的去研读它，了解它，像是钻那个石头一样，哪怕这个石头你沒辦法把它鑽出洞來，你也要咬緊牙關的把它鑽出個洞來的感覺。哪怕這個經文再怎麼難咬下去，你也給它死咬下去，搞懂哦經文的內涵。所以這一點是很重要的。所以如同一個祈願文曾有說到，希望透過聞思的這種努力的修持，晝夜不分的這種修持，能夠讓我對法義產生定解。當我對法義產生定解的時候，為了讓這種已生起定解的內容能夠相應於心，希望我能夠安住在深山閉關修行。如同這一個偈頌文，如同這種的迴向文般的，我覺得這是我們要去努力的一個方向。所以不只是要修行以外，也要多聞。那所聞的內容呢，一定要搭配所修的那個內涵。那這樣的話呢，才能夠圓滿呢。那第三句話，接下來這一句話呢，也就是說，現在大多數的這種學者們，會以墮檔或者是偏執的方式呢，來去解讀佛經。那這一點呢，就像我之前說到了，就是因為自己的一個信仰而來去否定的，或者是毀謗，或者是詆毀他人的一種信仰。那於是呢，產生了信仰之間的一種衝突。那這是非常不好的一點。那也就是宗大師在此所談到的另外一種隱患呢。所以，無論是薩迦派、覺囊派、噶舉派、寧瑪派、格魯派，任何的藏傳的一派，最主要的根本呢，都是來自於印度的佛教、印度的傳承啊，印度的大論典。那當然在密續裡面，針對於本尊的這種觀想，像是一些儀軌文的不同啦，或者是它的一些莊嚴相的不同啦，會有這些少許的不同以外，但是基本的一個內涵，它的精髓都是來自於印度的大論典的。這一點來講的話是沒有變動的，所以我們大方向、大根本是一樣的。因此根本不需要再去分一個你我的這種區別嘛。所以這種墮檔或偏執呢，這是完全不應有的。那如同我平常所說的，我們藏傳的任何一派的最主要根本呢，就是來自於印度的十七大班智達的一個著作。這一點來講的話是沒有任何區別的。那接下來宗大師所說的另外一個隱患呢，就是說到了，弟子們沒有智慧來去判斷經以及理，所以就缺乏這部分的智慧了。那智慧缺乏的主要原因是因為我們平常在學習的時候呢，很少去觀察，所以反覆的去觀察，其實有助於提升我們辨別是非或者辨別善惡的這種智慧能力。所以呢，絕對不要說好像以先入為主的觀念認為，只要是佛經說的就是對的，這樣的話呢是錯的，不應該以先入為主的觀念來去讀經，要保持一種客觀的態度呢，來去觀察經才對。哦，那這一點是很重要一點。那因此呢，宗大師在最後說到了，如此的殊勝的教法呢，我非常的歡喜啊，為你們的傳授。 ད་འདིའི་གཞུག་དང་ད་ཤིང་རྟ་ཆེན་པོའི་ལུགས་འདི་བཤད་པ་ལ། བདག་གི་ཡིད་ནི་ཀུན་ནས་སྤྲོ་བར་འགྱུར་ཟེར་ཡ་གི་ད་ཤིང་རྟ་ཆེན་པོའི་ལུགས་ག་འདྲ་ཅིག་རེད་ཟེར་ལབ་ན། ལམ་རིམ་འདི་གསུངས། ལམ་རིམ་པ། ད་ལམ་རིམ་འདི་ཡང་རྗེ་རིན་པོ་ཆེ་གིས་འདི་གསུངས་འདུག་བ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་སྒྲོག་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི་ཟེར་ནས། ལམ་རིམ་ཟེར་ནས། ཇོ་བོ་རྗེ་གིས་ད་བོད་ལ་ཡ་ལམ་སྒྲོན་གསུངས་ནས་དེ་ནས་གསར་པ་ཕྱེ་བའི་བཟོ་འདྲ་མིན་པ་བྱས། ད་འདི་རྩ་བ་མི་ཤེར་ཕྱིན་གྱི་མདོ། ཤེར་ཕྱིན་གྱི་མདོ་ལ་ཡ་སྦས་དོན་མངོན་རྟོགས་དང་ཨེ་ནི་དངོས་བསྟན་སྟོང་ཉིད་ཟེར་ནས་ཡོད་བསྡད་པ་འདི་ཟབ་རྒྱས་ཀྱི་ད་ཆོས་འཁོར་གཉིས་པོ་འདི་ཀླུ་སྒྲུབ་ཐོགས་མེད་གཉིས་ལ་མར་བཀའ་ཕབ་ནས་ད་བྱམས་པ་དང་ད་ཀླུ་སྒྲུབ་ཟེར་ཞུས་པ་ཡིན་ན་འགྲིག་འདུག་བ། འོ་ད་དེ་ནས་མར་བྱས་ནས་ཨེ་ནི་ག་ད་མི་ཡི་རྟེན་ཅན་གྱི་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་དང་ཐོགས་མེད་གཉིས་བྱས། ད་དེ་ནས་མར་བརྒྱུད་པའི་ད་གཞུང་འདི་ད་སྟན་ཐོག་གཅིག་ལ་ཉམས་ལེན་བྱེད་སྟངས་སྒྲིག་བཞག་པ་ཅིག་གིས་ད་ལམ་རིམ་ཟེར་བ་ཡིན་པ་རེད། བྱ་བ་དེ་འདྲ་ཡིན་དུས་ཙང་ནས་ད་ལམ་རིམ་གྱི་ཁྲིད། བཀའ་གདམས་གོང་མ་ཚོའི་ལམ་རིམ་ཁྲིད་གནང་བའི་ཁ་ཐུག་ལ། དཔེར་ན་བཀའ་གདམས་གཞུང་དྲུག་ཟེར་ནས། བསྐྱེད་རྫོགས་གཉིས། ས་རྒྱན་གཉིས། བླ་མཆོད་གཉིས་ཟེར་ནས་གཞུང་དྲུག་སྦྲགས་ནས་མར་གསུངས་ཏེ། ད་འདི་བཀའ་གདམས་གཞུང་པ་བ། ད་དངོས་གནས་བྱས་ད་འདི་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་ད་སྤྱོད་འཇུག་གི་ད་ག་ད་ཤེས་རབ་ལེའུ་ལྟ་བུ་མར་ཁྲིད་ཡིན་དུས་ཙང་ནས། དེ་རྩ་འཇུག་བཞི་གསུངས་པ་དེ་འབྲེལ་བ་ཡོད་རེད། དབུ་མ་རྩ་བ་ཤེས་རབ། 400་པ། དབུ་མ་འཇུག་པ། དེ་དེ་འབྲེལ་བ་སླེབས་ཀྱི་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་གཞུང་དེ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་ག་ཨ་ནི་རྩ་བའི་བཤད་གཞི་འདི་ཕར་ཕྱིན་གཞུང་ཆགས་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་བཀའ་གདམས་གཞུང་པ་བ། ཨ་ནི་དེ་ལས་མར་ཕྲན་བུ་བསྡུས་ནས་ད་གདུལ་བྱའི་ཁམས་དང་བསྟུན་ནས་ཡང་ཅིག་ད་སྤྱིར་ཨ་ནི་ག་ཟེར་དགོས་རེད། རྒྱ་གར་མཁས་པའི་གཞུང་ཚོ་ནང་ལོགས་ལ་ཡ་ཨ་ནི་དགོས་སོགས་ཆོས་བཞི་ཟེར་གསུངས་འདུག་ག་དཔེ་ཆ་ཚང་མའི་མགོ་ལ་ཡ། དགོས་སོགས་ཆོས་བཞི་གསུང་ཡ་དེ་གདུལ་བྱ་དབང་པོ་རྣོན་པོའི་དབང་དུ་བྱས་ནས་དགོས་སོགས་ཆོས་བཞི། དབང་པོ་རྟུལ་པོ་དད་པའི་རྗེས་སུ་འབྲང་བ་ཟེར། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་ཡང་ཅིག་དབང་པོ་རྣོ་རྟུལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཡང་ཅིག་རིགས་འགའ་ཤས་ལ་ད་ཚུར་བསྡུས་ཏེ་ཡང་མ་ད་མ་ཅིག་གསུང་ཡ་ཅིག་གི་ཨ་ནི་བཀའ་གདམས་ལམ་རིམ་པ། ད་དེ་ལས་ཀྱང་མར་བསྡུས་ནས་གསུང་བཞག་ཅིག་གི་བཀའ་གདམས་མན་ངག་པ། ཞེས་བཀའ་གདམས་རྒྱུད་གསུམ་བྱས་ནས། ད་གང་ལྟར་གཞུང་གི་ཁོག་ཕུབ་ནས་ཡང་འདི་བཀའ་གདམས་གཞུང་པ་བའི་འགྲོ་སྟངས་འདི་ཞེ་དྲག་གལ་ཆེན་པོ་རེད་ཤག 大师又说到了这个二大车轨的一个传承。那具足这个二大车轨的一个传承的一个道次的教授，来自于阿底峡尊者所著作的《道炬论》，依据这部《道炬论》为主的《菩提道次第广论》，我要为你们传授。于是又说到这样一句话。那《道炬论》阿底峡尊者所著作的这部论典呢，它最主要诠释的内涵呢，也就是般若经的内涵。那般若经的内涵呢，有可以分显义还有隐义了，两者。那显义空性，隐义道次，就这两者。那针对显义空性的部分呢，就以人的这种大车轨师来讲的话，以人身的大车轨师来讲的话，就是龙树为主嘛。那隐义道次的部分呢，大车轨师就是无著。但是如果并非以人来讲的话，就是慈尊啊，因为慈尊是非人身的这种大车轨师。所以我们在讲道次的这个大车轨师的时候，通常可以讲慈尊或者是无著，但是要看以什么样角度做出发点呢？以人的这种大车轨师的角度来做出发点的话，是无著菩萨。所以那之后《菩提道炬论》或者《菩提道次第广论》呢，就针对于上述所说的内容呢，完整的把它做整理，有次第的让弟子们知道说，在一生我们怎么修学从凡夫到佛地的一个完整的一个次第。因此在高汤派的一个道次的一个教授来讲的话呢，我们有说到了高汤六大论典。那高汤六大论典呢，是什么呢？就是本生经，以及集聚经、瑜伽师地论、庄严论、集论以及入行论，这是高汤派的六大论典。如果你们要写的话，我再念一次哈。本生经、集聚经、瑜伽师地论、庄严论、集论以及入行论。那这个呢，是我们称为叫做噶当六大论典。那针对这六大论典努力学习的呢，我们称为叫做噶当大论派。所以噶当有三派嘛，那这个呢，噶当大论派，它最主要学习的那个六大论典为主的关系，所以叫做噶当大论派。那在入行论有的智慧品里面，最主要是依据就是中论以及四百论，还有入中论为主来去做解释的。所以可见，我们可以知道说，哪怕是噶当大论派，但是所学的大论典的一个内容呢，是非常广泛的，它可以一直延伸出去的。那如果我们再稍微简略的话呢，就跟随着弟子们的一种所需，或者根据弟子的一个资质，来去传授的这一个噶当派的一个传承呢，我们称为叫做噶当道次派。这是第二个噶当派的传承，噶当道次派。那这里呢，就是讲到像我们很多的论典都会谈到一个观念，那就是目的等四法。目的等四法。那目的等四法呢，其实最主要是对于这种上根者的弟子，或者所化、所度众的这个弟子呢，而来去说的。那对于下根者的弟子，或者是钝根者的弟子呢，通常因为他们是属于一种随性的，而不是随理的，所以就不需要说到了目的等四法了。总而言之，这个我们称为叫做噶当道次派。那再更简略一点的话呢，就是噶当口诀派。所以以噶當派的最主要的一個精髓來講的話，還是得回到剛剛噶當大論派的一個精神為主。 ཨོ་ཡ། ད་བྱས་ན་དེ་ད་སྐྱེས་བུ་གསུམ་གྱི་ད་ལམ་རིམ་གྱི་སྐྱེས་བུ་ཆུང་ངུའི་ད་ལམ་རིམ་ཕྱི་མ་དོན་གཉེར་གྱི་བློ་སྦྱང་བ་དང་། ད་ཕྱི་མར་བདེ་བའི་ཐབས་བསྟན་པ་གཉིས་བྱས་ནས། ད་ཕྱི་མ་དོན་གཉེར་གྱི་བློ་སྦྱང་ཡག་ཟེར་མཁན་དེ་ཁ་སང་ཞུས་ཟིན་པའི་བཟོ་ཅིག་རེད། བཤེས་གཉེན་བསྟེན་ཚུལ་སྔོན་དུ་བཏང་ནས། ཨེ་ནི། དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ་དེ་བྱས། དེ་དལ་བའི་རྟེན་ལ་སྙིང་པོ་ལེན་པ་ཅིག་བསྐུལ་བ་ཟེར་དེ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་ཡང་། མངོན་མཐོ་སྒྲུབ་ཡག་གཅིག། ངེས་ལེགས་སྒྲུབ་ཡག་གཅིག། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གཅིག་བྱས་ནས། ད་སྐྱེས་བུ་གསུམ་གྱི་ཆོས་སྐོར་གསུམ་བྱས། ད་མངོན་མཐོ་སྒྲུབ་ཡག་དེ་ལ་ཡང་ཨེ་ནི། ཕྱི་མ་དོན་གཉེར་གྱི་བློ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི། དེ་ག་སོགས་པའི་ཨེ་ནི་དལ་བའི་ལུས་འདི་ཨེ་ནི་རིང་དུ་མི་གནས་པ། ཨེ་ནི་འཆི་བ་ངེས་པ་དང་། འཆི་བ་རྗེས་སུ་དྲན་པ་དང་། ཨེ་ནི་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཉིད་བདེ་སྡུག་བསམ་པ་ཟེར་ཡག་འདི་བྱས་ནས། ད་འོ་མི་རྟག་པ་བསམ་ཡག་དེ། ད་དེ་ནས་ད་བཤེས་པའི་རྒྱུན་ཁ་སང་ཞུ་ཡག་དེ་འདུག་སེ་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད་བ། རྟེན་འབྲེལ་ཡན་ལག་12་གསུངས་ནས། ཨེ་ནི་མྱུར་བ་ཚེ་གཉིས་ལ་རྫོགས། རྟེན་འབྲེལ་ཚར་གཅིག་དེ་རེད་བ། མྱུར་བ་ཚར་གཅིག་མྱུར་བ་དེ་ཚེ་གཉིས་བྱས། འགྱངས་ན་ད་ཚེ་གསུམ་ཟེར་ཅིག་རེད་བ། དེའི་བར་དུ་ཡང་ཚེ་རབས་གཞན་གྱིས་བར་ཆོད་པ་ཡོང་གི་རེད་བ། དེ་ཁོ་རྟེན་འབྲེལ་གཞན་གྱི་ཚར་ཁུངས་རེད་མ་གཏོགས་ཚར་གཅིག་པུ་དེ་ཁུངས་མ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཁོས་རྟེན་འབྲེལ་ཡན་ལག་12་བཤད་ཡོང་དུས་ཙང་ནས་ནི། ཕྱོགས་གཅིག་ནས་ཀུན་འབྱུང་གི་རྩ་བ་མ་རིག་པ་ལ་ཐུག་ཡོད་པ་དེ་གསལ་པོ་ཅིག་ཐོན། གསལ་པོ་ཅིག་ཐོན། དེ་ནས་སྐྱེ་བ་སྔ་ཕྱིའི་འབྲེལ་བ་དེ་ཅིག་ཐོན་བྱས། དེའི་ཐོག་ནས་ཨེ་ནི་ཚེ་རབས་ནས་ཚེ་རབས་ཟེར་ཡ་དེ་དེ་ག་ནས་སླེབས་ཡོང་གི་འདུག་བ། དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ། བྱས་ནས་ད། འོ་ད་དེ་ལྟ་བུའི་སྒོ་ནས་ད་སྐྱེ་བ་ཕྱི་མ་དེ་ཨེ་ནི། གང་ལྟར་སྐྱེ་གནས་བཟང་ངན་ག་འདྲ་ཅིག་ལ་སྐྱེ་དང་མ་སྐྱེ་ཟེར་ཡ་དེ་ལས་དཀར་ནག་གི་རྗེས་སུ་འགྲོ་ཡ་མ་གཏོགས་སོ་སོའི་འདོད་དབང་གིས་འགྲོ་ཡ་མེད་པ་བྱས། ད་ལས་དཀར་ནག་གི་རྗེས་སུ་འགྲོ་དུས་ཙང་ནས་ད་ད་ལྟ་ང་རང་ཚོའི་སྒོ་གསུམ་གྱི་ཅིག་བསམ་བློ་གཏོང་སྟངས་དང་སྤྱོད་པ་དེ་ལ་དཔག་པ་ཡིན་ན། ཕལ་མོ་ཆེ་ནི་མི་རྣམས་ནི། དམ་པ་མ་ཡིན་མཆོག་ཡོངས་འཛིན། དེ་རྣམས་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ་ཟེར་ནས་400་པའི་ནང་གསུངས་པ་ནང་བཞིན་རེད། ཕལ་ཆེར་ང་ཚོ་སྤྱིར་བཏང་ཨེ་ནི། ད་སྤྱིར་བཏང་མིས་བཤད་པ་ཡིན་ན་ནི་ཉོན་མོངས་དུག་གསུམ་ཟེར་ལབ་ན་ད་ཁོ་ཅིག་ལྷན་སྐྱེས་ཀྱི་རེད་རེད་ལ། ཁོ་ར་ད་ཅིག་ཁོ་རང་བཞིན་པ་ཅིག་མ་བརྩིས་མ་གཏོགས་དེ་ཉོན་མོངས་འདི་སྐྱོན་ལ་ལྟ་མཁན་གང་ཡང་ཡོད་མ་རེད་པ། གཉིས་ནས་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས་ཨེ་ནི་ཅིག་རང་གི་ཁེ་སྒྲུབ་ཡག་གི་དོན་དག་ལ་གཞན་སྡེ་ཁྱད་དུ་བསད། ད་ཨེ་ནི་གཞན་ཡལ་བར་དོར། གཞན་སྡེ་ཁྱད་དུ་བསད་བྱེད་བསྡད་དེ་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། ས་ད་དེ་འདྲ་ཅིག་གི་ཐོག་ནས་ད་ཆགས་ཡོང་དུས་ཨེ་ནི། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་པའི་བཟོ་འདྲ་ཅིག་ཕལ་ཆེར་ཕལ་ཆེར་རེད། ང་རང་ཚོ་ཆོས་ཁས་བླངས་མཁན་ཚོ་ཡིན་ནའི་ཆོས་ཅིག་དད་པ་ད་བྱེད་ཀྱི་ཡོད་རེད། ཆོས་ཅིག་བྱེད་ཀྱི་ཡོད་རེད། སོ་སོ་རང་རང་གི་མི་ཆོས་བརྒྱུད་མི་འདྲ་བ་སོ་སོ་སོ་ཆོས་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད། ད་ནི་ངས་ཟེར་དེ་ཡིན་ད། ད་ཡེ་ཤུ་ཆོས་དང་ཁ་ཆེ་ཆོས་དང་ནང་པའི་ཆོས་དང་ཧིན་དུ་ཆོས་བྱས་ནས་ཆོས་པ་སོ་སོ་སོ་པའི་སོ་སོ་དད་པ་བྱས་བྱས་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་སོ་སོའི་མི་ཚེ་སྐྱེལ་སའི་ནང་ལོགས་ལ་ཞེ་དྲག་ཞེ་དྲག་ཏིས་ཀྱི་མི་འདུག་བ། ངས་རྒྱ་གར་གྲོགས་པོ་ཚོ་ངས་བཤད་བསྡད་ཀྱི་ཡོད། སྤྱིར་བཏང་རྒྱ་གར་ཡུལ་པ་ཚོ་ཆོས་དད་ཆེན་པོ་རེད། ཆོས་དད་ཆེན་པོ། ཅིག་ཨ་ནི་ཅིག་སོ་སོ་ཅིག་སྨོན་ལམ་རྒྱག་རོགས། སྤོས་རེ་ཕུལ། མེ་ཏོག་རེ་ཕུལ་བྱས་དེ་ཅིག་ཨ་ནི་དེ་ག་ས་ཅིག་དེ་ཨ་ནི་དབང་ཕྱུག་དང་དབང་ཕྱུག་གི་སྐུ་དང་ཨ་ནི་ཚོགས་བདག་གི་སྐུ་དང་ཨ་ཅིག་དེ་འདྲ་གི་མདུན་ལ་ཡང་སོ་སོ་ཕ་གིའི་སྨོན་ལམ་རེ་རྒྱབ་བྱས་ཅིག་ད་མང་པོ་བྱེད་ཀྱི་འདུག་བ། བྱས་ན་ད་ཡིན་ནའི་སོ་སོའི་དངོས་གནས་ཅིག་པའི་དད་པ་ཆེ་མདོག་ཁ་པོ་ཅིག་ཡོད་རེད་དེ། སོ་སོ་མི་ཚེ་སྐྱེལ་ཡག་ཁ་ཐུག་ལ་ཨ་ནི་ཁ་ཐུག་དྲང་བདེན་མིན་པ་དེ་འདྲའི་ཨིན་ཇས་ཊིས་རེད་བ། དེ་འདྲ་ཅིག་བྱེད་བསྡད་ཡ་རོ། ཨན་ཇས་ཊིས་སོགས་རེད། ཨན་ཇས་ཊིས་དེ་འདྲ་བྱེད་བསྡད་ཡ་རོ། ཅིག་ད་ག་ནང་བཞིན་ལྐོག་ཟ་རུལ་སུངས་བྱེད་བསྡད་ཡ་ཞེ་པོ་ཡོང་གི་འདུག་ག། ཁོ་རབ་ཤན་ཟེར་ངས་རྩེད་མོ་ཟེར་བཤད་བསྡད་ཡོད། ཁྱེད་རང་ཚོས་དད་པ་བྱེད་སའི་ད་ང་རང་ཚོས་དད་པ་བྱེད་སའི་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཐེ་བའི་ང་རང་ཚོས་དད་པ་བྱེད་སའི་དཀོན་མཆོག་སུ་གཅིག་གིས་ཁྱོད་ཡིན་ནི་ལྐོག་ཟ་རུལ་སུངས་བྱེད། ཨེ་ནི་མི་ལ་མགོ་སྐོར་གཏོང་། མི་ལ་ཐུབ་ཚོད་ཤོད་ཟེར་མཁན་དཀོན་མཆོག་སུ་གཅིག་མི་འདུག་ག། བྱས་ཙང་དཀོན་མཆོག་ལ་དད་པ་བྱེད་མཁན་ཅིག་མེད་ན་གནས་ཚུལ་ཁག་ཁག་རེད། དཀོན་མཆོག་ལ་དད་པ་བྱེད་མཁན་ཅིག་ཡིན་པ་ཡིན་ན་ཨེ་ནི་དཀོན་མཆོག་གི་དགོངས་པ་མཐུན་པ་ཅིག་དྲང་པོ། ལྷག་བསམ་བཟང་པོ། ཕན་སེམས་ཅན་ཅིག་བྱེད་དགོས་དེ་ད་དངོས་གནས་བྱེད་དགོས་རེད་ད། ད་ཚོའི་གྲས་དེ་མང་པོ་ཅིག་ང་ཚོས་འདི་གང་ལྟར་ཆོས་ཁས་བླངས་མཁན་ཅིག་གིས་ཨེ་ནི་ད་ཅིག་མི་ཚེ་སྐྱེལ་དུས་ཙ་ནས་ད་ག་ཅིག་འགྲོ་བསྡད་དུས་ད་ཕལ་མོ་ཆེ་ནི་མི་རྣམས་ནི། དམ་པ་མ་ཡིན་མཆོག་ཡོངས་འཛིན་ཟེར་དེ་ཆགས་བསྡད་ཡོད་རེད། ད་ངན་འགྲོ་ལབ་པ་ཡིན་ན་ངན་འགྲོ་ཡིན་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བཤད། ད་འདིའི་ནང་ནས་ད་ཅིག་དམྱལ་ཁམས་ཀྱི་ཅིག་ཚད་དང་ཅིག་དེ་ཚོའི་གྲས་དེ་ཡང་བཀོད་པ་དེ་ཚོའི་གྲས་མངོན་པ་མཛོད་ནས་གསུངས་པ་ནང་བཞིན་ཏག་ཏག་ཡང་ཡོད་དམ་མེད་ཟེར་དེ་ཡང་གནས་ཚུལ་ཁག་ཁག་རེད། ག་ས། དེ་འོག་སྟོང་ཕྲག་20་ན་མནར་མེད་པའོ། དེ་མནར་མེད་པའོ་ཟེར་ནས་རྡོ་རྗེ་གདན་གྱི་འོག་ལ་མར་དཔག་ཚད་སྟོང་ཕྲག་20་ཕྱིན་པའི་མཚམས་ལ་ཨེ་ནི་དམྱལ་བ་ཡང་སོས། དེ་ནས་མར་བྱས་ནས་ཨེ་ནི་ཡང་སོས་བསྡུས་འཇོམས་དེ་ཚོ་བྱས་ནས་ད་མར་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འདི་ཏག་ཏག་རྩིས་རྒྱག་དགོས་བྱུང་ན་ཕལ་ཆེར་འཛམ་བུ་གླིང་མར་18་བཏང་བྱས་དཔག་ཚད་སྟོང་ཕྲག་2་ལྷག་ཙམ་བ། སྟོང་ཕྲག་2་མ་རེད། དཔག་ཚད་20000་མར་འདས་པའི་མཚམས་ལ་ཕལ་ཆེར་ཨ་མི་རི་ཀའི་སྒང་དུ་ལི་རོ་ཅིག་ལི་རོ་རེ་ཕྱིན་གྱི་འདུག་བསམ་གི། ས་ད་ཡ་དེ་ཚོ་བྱས་དེ་ཁོ་འདི་གནད་འགག་གི་མི་འདུག་ག་ཁོ་འདི་གནད་འགག་གི་མི་འདུག་ད་གང་ལྟར་ཡང་ནི་སེམས་འདི་དུལ་ན་ཅིག་དཔེར་ན་འཇིག་རྟེན་གྱི་དབང་དུ་བྱས་ག་ཚོད་དཔེར་ན་ད་འཇིག་རྟེན་ལས་འདས་མ་འདས་ཀྱི་ད་འཇིག་རྟེན་པའི་དབང་དུ་བྱས་པ་ཡིན་ན་ཡང་ཏིང་ངེ་འཛིན་སྒྲུབ་ཡ་འདུག་ག་འདོད་པའི་ཉོན་མོངས་རགས་པ་སྤངས་ནས། འདོད་པའི་ཉོན་མོངས་རགས་པ་རེ་ཞིག་མངོན་གྱུར་བ་ཕ་གི་ཕ་གི་སྤངས་ནས་དེ་འདྲའི་གི་ཐོག་ནས་བསམ་གཏན་གྱི་ཏིང་ངེ་འཛིན་སྐྱེ་ཡ་ཡོང་གི་ཡོད་རེད། དེ་ང་ཚོ་འདི་བ་མཐོང་བསྡད་པ་དེ་འདྲ་འདུག་ག་ས་བོ་མུ་སྟེགས་པའི་ནང་ལ་དེ་འདྲ་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་སེམས་འདི་དུལ་བའི་ཆ་ནས་ཁོ་ཡང་ཅིག་འབྲས་བུ་བཟང་པོ་དེ་འདྲ་ཡོང་ཡ་ཡོད་པ་ཅིག་ནང་བཞིན་སེམས་མ་དུལ་བའི་ཆ་ནས་ཅིག་ག་རེ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འབྱུང་གསུངས་པ་ནང་བཞིན་རེད། ཁོ་དེ་འདྲའི་གང་ལྟར་སྡུག་བསྔལ་གྱི་སྡུག་བསྔལ་ཤུགས་དྲག་པོ་ཡོད་པའི་སྐྱེ་གནས་དེ་འདྲ་ད་ཡོད་པ་ཕལ་ཆེར་ཡང་ཚོད་ཐིག་ཡག་བཟོ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནི་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་གྱི་ཨེ་ནི་དམྱལ་ཁམས། ཡི་དྭགས། དེ་ནས་དུད་འགྲོ་བྱས་ནས་འོ་དེ་ཚོའི་གྲས་དེ་ངན་འགྲོ་གསུམ་བྱས་ནས་གསུངས་པ་རེད། ད་དེ་ལས་ད་དེ་ལ་ཡང་ད་སྡུག་བསྔལ་གྱི་སྡུག་བསྔལ་ཤུགས་དྲག་པོས་ནོན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སྡུག་བསྔལ་གྱི་སྡུག་བསྔལ་ང་རང་ཚོ་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་ཅིག་མགོ་ན་བའི་བཟོ་འདྲ་ལུས་ལ་ཡ་ཅིག་བས་ཅིག་དཀའ་ངལ་ག་ཚོད་ལུས་ལ་གདུང་བ་སྐྱེ་ཡ་བྱུང་བ་ཡིན་ན་དེ་མི་བཟོད་པ་ཡོང་གི་འདུག་ག་ས་ད་དེ་འདྲའི་ཞིག་ཡིན་དུས་ཙང་ནས་ད་དེ་ད་ལྟའི་ང་ཚོ་རང་ཉམས། རང་གི་ཉམས་ལ་དཔག་ནས་ད་ད་ལྟའི་ང་རང་ཚོའི་ལུས་པོ་འདིའི་སྟེང་གི་ཅིག་གི་སྡུག་བསྔལ་ཚོར་བ་ཚ་གྲང་གི་སྡུག་བསྔལ་ཚོར་བ་ཤུགས་དྲག་པོ་བཀྲེས་སྐོམ་གྱི་སྡུག་བསྔལ་ཤུགས་དྲག་པོ་ཅིག་ད་ག་ནང་བཞིན་གྱི་པའི་མི་ཤེས་པའི་གླེན་པའི་ཅིག་གླེན་པ་དེ་ཚོའི་གྲས་ཁོ་སྡུག་བསྔལ་ཞིག་རེད་པ། ད་དེ་འདྲས་ཡོང་བསྡད་དེ་ཚོའི་གྲས་དེ་ཨེ་ནི་དེ་ཕ་ག་སོག་རེད། དེའི་དེ་གི་ཉམས་མྱོང་ལ་དཔེ་བླངས་བྱས་ཨེ་ནོ་ད་སྐྱེ་གནས་དེ་འདྲ་ལ་སྐྱེས་པ་ཡིན་ན་ད་དཔེ་བཟོད་ས་མ་རེད་བསམ་པ་ཅིག་ད་གང་དྲག་ཅི་དྲག་བསམ་པ་ཅིག་བློ་ལ་ཡ་ཤ་ཞིག་ཡོང་གི་རེད་པ། ད་དེ་ཇི་ཙམ་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ད་དེ་ལས་གྲོལ་བའི་མངོན་མཐོའི་ལུས་རྟེན་ཐོབ་འདོད་ཡོང་གི་རེད། ད་མངོན་མཐོའི་ལུས་རྟེན་ཐོབ་ཡག་གི་ད་རྒྱུ་དེ་ལས་རྒྱུ་འབྲས་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་པའི་སྒོ་ནས། སྡིག་སྤོང་དགེ་སྒྲུབ་ཀྱི་ད་གཞན་ལ་ཕན་པ་སྒྲུབ་ཡག་གི་གཞན་ལ་གནོད་པའི་ལས་དེ་སྡོམ། གཞན་ལ་ཕན་པའི་ལས་དེ་སྒྲུབ། འོ་ད་སྡིག་སྤོང་དགེ་སྒྲུབ་དོན་དག་འདི་རེད། ད་འདི་འདྲ་ཞིག་སྒྲུབ་ཡག་ད་དེ་ཡང་ཨེ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་ཕ་གི་ད་སངས་རྒྱས་པའི་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བྱས་ཡིན་དུས་ཙང་ནས་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དང་གཙོ་བོ་ད་སངས་རྒྱས་ཀྱི་ད་འགྲིག་ཤག་ད་ཨ་ད་སྐབས་འདིར་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ད་རྒྱུ་སྐྱབས་ཕལ་ཆེར་གཙོ་བོ་རེད་ཤག་རྒྱུ་སྐྱབས། བྱས་ནས་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ད་འདི་གི་སྔོན་གྱི་ལོ་རྒྱུས་དང་ཅིག་འདི་འདྲ་གི་ཐོག་ནས་མར་བྱས་ནས་མར་བསམ་བློ་ཅིག་འདུག་བཏང་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་སྐྱབས་གནས་བསླུ་བ་མེད་པ་དེ་རེད་ཤག་བསམ་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་ཡག་ད་སྐྱབས་འགྲོ་ལ་ཡང་ཨ་ནི་གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ། དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ། ཨ་ནི་སྐྱབས་འགྲོའི་བསླབ་བྱ། ཨ་ནི་སྐྱབས་འགྲོའི་ཕན་ཡོན། དེ་འདྲ་བྱས་ཡོང་གི་འདུག་ག་བྱས་ནས། ད་ལམ་རིམ་གྱི་སྐབས་ལ་ཡ་མ་སྐྱབས་འགྲོ་གསུང་ཡག་དེ། ཕལ་ཆེར་ད་ག་ཚོད་རེད་བོད་ཀྱི་མཐའ་དཔྱོད་པ་ཞེ་དྲག་རང་མེད་པ་བྱས་བྱས་གསུངས་བཞག་པ་ཞིག་འདུག་ག་ད་སྐྱབས་འགྲོ་ཁྱད་པར་ཅན་ཞིག་ཡོང་ཡག་ལ་ཡ་ད། ཁ་སང་ཞིག་དཔེར་ན་རྗེ་རིན་པོ་ཆེ་འདྲ་གསུངས་པ་ནང་བཞིན་རེད། དཔེར་ན་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་རེ་རེ་བརྗོད་ཡོང་དུས་ཙང་ནས་གཙོ་བོ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བའི་ཆ་ནས་བཅོམ་ལྡན་འདས་ལ་ཡང་བསྟོད་བསྔགས་མཛད་ཡོང་གི་འདུག་ག་ཁྱོད་རང་གི་སྐུ་ལ་ཡང་མཚན་དང་དཔེ་བྱད་ཀྱིས་བརྒྱན་ཤག་གསུང་དབྱངས་ཡན་ལག་60་དབྱངས་དང་ལྡན་ཤག་ཟེར་ནས་དེ་ཙམ་མི་གསུང་བ། གཙོ་བོ་དེ་དཔེར་ན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་ཆེད་དུ་ཨེ་ནི་ཕྱིན་ཅི་མ་ལོག་པའི་ལྟ་བ་སྟོན་མཁན་ཁྱོད་རང་དེའི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཞེས་གསུངས་འདུག་བ། ཨེ་ནི་རིགས་པ་60་པའི་མཆོད་བརྗོད་ལ་ཡ། གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། ཨེ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ལ་ཆ་བཞག་ནས། ནམ་རྒྱུན་རྟག་པར་འདོན་བསྡད་ཡ་དེ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པར་སྐྱེ་བ་ཞེས་སོགས་གསུངས་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས། ད། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། གང་ལྟར་ཀླུ་སྒྲུབ་ཀྱིས་རྗེ་རིན་པོ་ཆེ་ལ་བསྟོད་ཡོད། རྗེ་རིན་པོ་ཆེ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ལ་ཡང་བསྟོད་ཡོང་དུས་ཙང་ནས། གཙོ་བོ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བ་དེ་རྒྱུ་མཚན་གཙོ་བོ་བྱས་ནས་གསུངས་ཡོང་འདུག་བ། ད་འདི་གནད་འགག་ཆེན་པོ་ཞིག་རེད་ཤག་ཙང་རྗེ་རིན་པོ་ཆེ་གིས། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས་ད་གསུངས་བཞག་དེ་རེད་འདུག་བ། དེའི་གནད་འགག་ག་པར་ཐུག་གི་རེད་ལབ་པ་ཡིན་ན། ཡང་རྟེན་འབྲེལ་བསྟོད་པའི་གཤམ་དེ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། རྒྱུ་མཚན་དེ་བྱས་ནས་གསུངས་འདུག་བ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་ཞིག། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཟེར་ནས་ད་གསུངས་བཞག་འདི་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ཟག་སུ་དང་སུ་ཚད་མ་ཡིན་དང་མིན། བློ་གཏད་ཆོག་པ་ཅིག་གི་ཚད་མའི་སྐྱེས་བུ་ཡིན་དང་མིན་ཟེར་ཡ་དེ། དེའི་སྤྱོད་པ་དང་དེ་ནི་ངག་ལ་ཡ་ད་བལྟས་ནས། ཨེ་ནི་ད་གང་ཟག་དེ་ཚད་མ་ཡིན་མིན། གང་ཟག་དེ་བློ་གྲོས་ཅན་ཡིན་མིན། ཨེ་ནི་དེའི་སྤྱོད་པ་ལ་བརྟགས་ནས་དེ་ཨེ་ནི་བརྟག་ཐུབ་པ། སྤྱོད་པ་བརྟག་ཐུབ་པ་ཡོད་མེད་བསམ་བློ་བཏང་ནས་དེའི་ཐོག་ནས་ཨེ་ནི་ད་བློ་གཏད་བཅོལ་ཡ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཚད་མ་རྣམ་འགྲེལ་ཁ་ཐུག་ལས་གཙོ་བོ་དེ་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་ནས་འདི་གསུངས་འདུག་ག་ས་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཟེར་དེ་ག་འདྲའི་སྦྱིན་པ་འདི་ད་རྟེན་འབྱུང་རང་དབང་སྒོ་ནས་འདོམས་པར་མཛད་པ། དེ་ཡང་ཨ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་འདོམས་པར་མཛད་པ་ཟེར། ད་འདི་ཡག་པོ་བསམ་བློ་འཁོར་རེ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་དངོས་གནས་དྲང་གནས་ཀྱི་ད་ཤེས་ནས་དད་པ་ཐོབ་ཡག་ཅིག་ཨ་ནི་ཁོ་ཡོང་ཡག་རེད་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཙང་ནས། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཨ་ནི་ཡང་ཁོ་དེ་ཅི་དང་རོ་ད་དེ་འདྲ་དེ་འདྲ་ཞིག་རེད་མི་ཡོད་རེད་ད་རེད། ཟེར་དེ་འདྲ་ཡིན་དུས་གང་ལྟར་གཙོ་བོ་དེ། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ཁ་ཐུག་ལ་ཡ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡ་གཙོ་བོ་ཕྱོགས་ཀྱི་གླང་པོས། ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་ད་གསུངས་བཞག་གི། དེའི་མ་དོན་འགྲེལ་མ་གསུངས་ཡོང་དུས་ཙང་ནས་ཨ་ནི། སློབ་དཔོན་ཆོས་ཀྱི་གྲགས་པས་ཨ་ནི། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་ལ་ཡ་ད་དེ་ལུགས་འཇུག་ལྡོག་གི་སྒོ་ནས་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་འདུག་ག་ད་དེ་ཡང་སེམས་ཙམ་པའི་ལྟ་བ་མདོ་སེམས་ཀྱི་ད་ལྟ་བ་དང་འབྲེལ་ནས་གསུངས་བཞག་པ་ཆགས་ཡོང་དུས་ཙང་ནས་ཡང་དཔྱིས་ཕྱིན་པ་ཅིག་ཡང་ཤེས་ཐུབ་ཡ་ཁག་པོ་རེད་ཤག་ད་དེ་ཚིག་གསལ་ཁ་ཐུག་ནས་གསུངས་བཞག་དེ་རེད། ད་ཚིག་གསལ་སྐབས་ནས་ཨ་ནི། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་དེ་འཐད་ན་ལྟོས་གྲུབ་འཐད་ཀྱི་རེད། ལྟོས་གྲུབ་འཐད་ན་རྒྱུ་འབྲས་འཐད་ཀྱི་རེད། རྒྱུ་འབྲས་འཐད་ན་བདེན་བཞི་འཐད་ཀྱི་རེད། བདེན་བཞི་འཐད་ན་ཨ་ནི་ཕྱོགས་གསུམ་འཐད་ཀྱི་རེད། ད་འགོག་ལམ་གཉིས་འཐད་ཀྱི་རེད། དེ་འཐད་ན་དེ་རྒྱུན་ལྡན་གྱི་འཕགས་པའི་གང་ཟག་འཐད་ཀྱི་རེད། དེ་འཐད་ན་སློབ་པའི་འཕགས་པ་ཡོད་པ་ཡིན་ན་ཨ་ནི་མི་སློབ་པའི་འཕགས་པ་ཡོང་ཐུབ་ཡ། མི་སློབ་པའི་དགེ་འདུན་ཡོང་ཐུབ་ཡ། ད་འདུག་བྱས་ནས་ཕྱོགས་གསུམ་སྒྲུབ་ཡ་དེ་རེད། ཚིག་གསལ་ཁ་ཐུག་གསུངས་བཞག་པ་དེ་ཡག་པོ་ཞེ་པོ་ཞིག་འདུག་བ། མདོར་ན་གཞི་བདེན་པ་གཉིས། རེད་བ། དེ་ལ་དེའི་དོན་ད་བདེན་པ་གཉིས་ཡང་བདེན་པ་གཉིས་ཀྱི་ཐ་སྙད་ད་མུ་སྟེགས་པས་བཤད་ཀྱི་ཡོད་རེད་དེ། ད་དེ་བདེན་གཉིས་ཟེར་ཡ་དེ་དབུ་མའི་གཞུང་ནས་གསུངས་བཞག་པའི་ད་བདེན་གཉིས་དེ་རེད། ད་བདེན་གཉིས་དེའི་ཐོག་ནས་ཨ་ནི་བདེན་བཞིའི་གོ་བ་དེ་སླེབས། བདེན་བཞིའི་གོ་བའི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ལ་ཡ་ཆོས་དཀོན་མཆོག་ཟེར་ཡ་ཅིག་ཡོང་སྲིད་པ་བསམ་པ་ཅིག་བློ་ལ་ཤར་ཡོད་དེ་བ་ཅིག་དེ་འདྲ་འདྲ་བའི་ཆོས་དཀོན་མཆོག་རྒྱུན་ལྡན་གྱི་གང་ཟག་དེ་ད་ཁྱད་དུ་འཕགས་པ་ཡིན་པ་ཅིག་མཐོང་གི་རེད་བ། དེའི་ད་ག་ཟེར་དགོས་རེད་པས། རྒྱུན་རུ་བའི་ཡ་ཆེ་ད་མཐར་ཡ་གཏུགས་ཡོང་དུས་ཙ་ན་སྤངས་རྟོགས་རྫོགས་པར་ཡ་ཐུག་ཡོང་དུས་ཙ་ནས་ཨེ་ནི་སངས་རྒྱས་འཕགས་པ་ཟེར་ཡ་དེ་མཐོང་ཡོང་ཡ་ཅིག་ཆགས་ཡོང་དུས་ཨེ་ནི་སྟོན་པ་ཚད་མའི་སྐྱེས་བུར་ངེས་པ་ཅིག་མཆོག་གསུམ་ཚད་མའི་སྐྱེས་བུར་ངེས་ཐུབ་ཡ་ཅིག་བྱུང་ད་སྟོན་པ་ཚད་མའི་སྐྱེས་བུར་ངེས་ཐུབ་ཡ་ཅིག་བྱུང་བ་ཡིན་ན་འོ་ད་སྐྱབས་འགྲོ་ངོ་མ་དེ་ད་དེའི་ཐོག་ནས་རེད། ད་ཨེ་ནི་དངོས་གནས་ད་རྒྱུ་མཚན་ཙམ་བཏང་ནས་རྒྱུ་མཚན་གྱི་ཐོག་ནས་ད་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་བཤད་ཡོང་དུས་ཙ་ནས་དེ་འདྲའི་གི་དེ་འདྲ་ལྟ་བུའི་ད་ཤེས་རབ་དེའི་གྲོགས་དང་བཅས་པའི་དད་པ་དེ་དད་པ་བརྟན་པོ་ཆགས་པ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་འདི་ཡིན་པ་རེད། དབང་རྟུལ་དད་པའི་རྗེས་འབྲང་དང་འདྲ་གི་ཡོད་མ་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་བླུན་པོ་ཆུ་སྣ་གར་ཁྲིད་རེད། སྐབས་གཅིག་དད་པར་འཇོག་ཡང་གཞན་དག་ཅིག་གིས་འདི་མ་རེད་འདི་རེད་ཟེར་ལབ་ན་ཡང་འདི་མིན་འགྲོ་བསམ། ཡང་འདི་མིན་འགྲོ་བསམ་ཡོང་གི་རེད་བ། ད་རྒྱུ་མཚན་དཔྱད་པ་བྱས་ནས་དབང་པོ་རྣོན་པོས་ཐེ་ཚོམ་བྱས། ལམ་སང་ཁས་མ་བླངས་པ་བྱས། ཐེ་ཚོམ་བྱས། ཐེ་ཚོམ་བྱས་ནས་དཔྱད་པ་བྱས། དོགས་པ་བྱས། ཐེ་ཚོམ་ཡོད་ན་དོགས་པ་ཡོང་གི་རེད་བ། དོགས་པ་བྱུང་ན་རྩད་གཅོད་བྱེད་ཀྱི་རེད་བ། རྩད་གཅོད་བྱས་ན་ལན་རྙེད་ཀྱི་རེད་བ། ལན་རྙེད་ཡ་མེད་ན་ད་ག་རེད་བ། ཨེ་ནི། ས་འདི་དཔེ་གལ་ཆེན་པོ་འདུག་བ། འོ་དེ་འདྲ་ཡིན་དུས་ད་སྐྱབས་འགྲོའི་འགྲོ་སྟངས། ལམ་རིམ་སྐབས་དུ་ལམ་རིམ་ཆེན་མོའི་སྐབས་ནས་གསུངས་བཞག་པ་འདི་གཞི་ལ་བཞག་ད་གཙོ་བོ་དེ་འོ་ད་དེའི་མཐའ་རྒྱ་གཅོད་ཡ་ཟེར་ནས་མི་འདུག་ད་དེ་རྒྱབ་རྟེན་རུ་དེ་ཨ་ནི་ངས་ཞུ་ཡ་དེ་ཡིན་ཏེ། དབུ་ཚད་ཀྱི་གཞུང་དེ་གཙོ་བོ་རེད་ཤག་昨天我们有谈到，如何摄取心要之理嘛。那之前有谈到善知识的一个部分，善知识的部分，就是下士道，善知识部分谈完了之后，哦，对了，在如何摄取心要之理，我们说到了下士道、共中士道、共下士道、共中士道、共上士，没有，上士道嘛，这三者嘛，对不对？如何摄取心要之理，又可以分两者嘛。于道总建立发决定解，发决定解，对。那第二，正于彼道取心要之理，这个可以分三者嘛，共下士道、共中士道和上士道。那在下士道的部分呢？ ཁོ་ཚོ་ཕལ་ཆེར་ས་བཅད་བློར་འགྲོ་གི་རེད། ས་བཅད་རེད། མ་འདི་ཡོད་རེད། ཁོ་ཚོ་དེབ་ཡོད་རེད། ས་བཅད་ཁོ་རང་ལོགས་ཀ་བྱས་བྱས་འདུག་དེབ་འདྲ་བོ་ཅིག་བཟོས་ཤག་法王很压抑，觉得你们都把它背下来了，科判，差一点要随喜你们。那接下来，于共下士道修行的部分呢，又说到了发起，发生希求后世之心，以及依止后世安乐之方便嘛，哈。那之后呢，又说到了念死无常等等的那个内涵了。那昨天我们大概就谈到这部分了嘛。那接下来呢，在共中士道的部分呢，会谈到一个十二缘起的部分。那也就是对于后世的一个轮转，做更详细的一个解释了。那十二缘起的一个一轮要整个完全把它轮完的话，至少需要二世，最快的话了。那慢的话呢是三世。那所以呢，后面讲到一个十二缘起的一个内涵呢，在中士道的这个内容的一个认知上呢是非常重要的。那现在我们，等一下， ག་རེ་སོང་ག་རེ། ང་ག་རང་གང་བྲིས་པ་དེ་དྲན་གྱི་མི་འདུག་ག་མ་རེད་པ། ག་རེ་ག་རེ་ག་རེ་དེ་ལ་ངས་ལབ། ང་ག་རང་གང་བྲིས་པ་དེ་ག་རེ་མེད་དེ་དྲན་གྱི་མི་འདུག་ང་ད་བསམ་བློ་ཞིག་བཏང་། ད་དེ་འདི་ལབ་དགོས་རེད་ད། ངས་མ་ད་དེ་ཁམས་པ་ཅིག་ཡོད་རེད། ང་ཟིང་དཀར་ཆོས་སྒྲོན་པས་ང་བཤད་མྱོང་། ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་པ་རེད་ས། ད་ཨ་ནི་ཚོགས་འདུ་ཚོགས་ནས་ཚོགས་འདུ་ཚོགས་པའི་དོན་དག་དེ་གཅིག་གིས་ཡིག་བྲིས་པའི་སྐད་ཆ་རེད་ད། ཡིག་ངོ་ཐོག་ཤེས་མེད་པ་འདྲ་འདུག་བ། ད་གཅིག་བྲིས་བྱས། ད་ལོ་རྗེས་མ་དེ་ཨ་ནི་ཁོང་ཚོ་ཡང་རུག་རུག་བྱས་བྱས། ཨ་ནི་ད་འདི་ཉིན་ང་ཚོ་འདུག་ཚོགས་འདུ་ཚོགས་པ་རེད་ད། ད་ག་རེ་ག་རེ་འགྲུབ་འདུག་ག་ག་རེ་ག་རེ་འགྲུབ་མི་འདུག་ག་ཟེར་སྐད་ཆ་དྲིས་དུས་ཁ་ཤས་མ་འཆམ་མེད་འགྲོ། ད་འདི་ཉིན་ཡི་གེ་བྲིས་ཡོད་རེད་པ་ཟེར། འདི་ཉིན་ཡི་གེ་བྲིས་མཁན་ཅིག་ཡོད་རེད་པ་ཁོ། ད་འདི་ཉིན་ཡི་གེ་བྲིས་ཡོད་རེད་པ། ཨེ་འདི་ཡི་གེ་ཀློག་ཟེར་ལབ་རེད། ཨེ་ཁོས་འདི་ལན་དེ་ན་ནིང་བྲིས་པའི་ཡི་གེ་ད་ལོ་ག་པར་ཀློག་ཤེས་ཀྱི་རེད་ཟེར་ལབ། 刚刚法王问我说我怎么了啦？我说我自己写的，忘记我到底写什么。于是法王就说，那有一个就是认识的朋友，他是康地来的，后来他就是参加一个会议的时候哈，那里有一个书记官啊，就把他们，但是那个书记官其实他的文笔并不好啦。那他们开会的内容把它做记录了，对不对？于是隔年他们再次的又开会了。那开会的时候呢，必须要谈到说，诶，去年我们不是有开会吗？那到时候我们说了什么呢？于是就请那位书记官报告了。那那位书记官就说到，去年写的字怎么会想起来？哦，对了，我现在想起来了，当然天上的四百论里面有说到，我们现在大多数的众生看到自己的所作所为，我们也可以推测说，后世几乎是绝对到三恶道去的。因为就以我们现在的一个三门的所作所为来讲的话呢，大部分都是偏向于随着烦恼而走，或者相应于烦恼的。因此，很多的人，我们看，会把烦恼或者是贪嗔视为他生活的一部分。当然，烦恼是很自然，对我们来讲是自然而然产生的。但是如果你认为烦恼就是理所当然的，烦恼如果认定为是一种理所当然的这种自然现象的话，那就不会想要去排斥它，或者是去消除它了，因为你把它已经视为是自己生活的一部分了。那因此所做的事情既然相应于烦恼的话，那当然后世要堕落于三恶道的可能性会大大的提高嘛，那是一定的。所以，更何况是现在我们有了宗教信仰，我们知道了说烦恼是不应有的同时，但是确实我们还随着烦恼而走呢，更何况是我们呢？那所以我们可以知道说，就以世界大多数的人来讲的话，后世会到哪里呢？后世会到哪里呢？看他现在的所作所为，大概就可以推测说他后世会到哪里了。因为现在的所作所为，没有宗教信仰，有了宗教信仰的人都这么做了，更何况是没有宗教信仰的人。所以呢，大多数都会堕落于恶趣的。那以我们现在有宗教信仰的人来讲的话，当然也包括了像是基督教或天主教啦，或者是回教啦，或者是印度的婆罗门教等等。我们虽然都有一个宗教信仰在，可是这个信仰有没有真正运用在我们的生活上，又是另外一回事了。所以我时常跟印度的当地人民说，因为印度人确实是非常虔诚的一个民族，印度啊，我们可以看到说，他们时常会去做一些供香啦，或者是在他们的一个大自在天王的神像面前呢，去供奉啊等等。可是当一旦没有去做这个仪轨的时候，又好像恢复到原点一样，什么都没有改变。那于是呢，无论是要欺骗的骗人，或者是要贪污的贪污，或者做出一些不正直的事情，所以，宗教信仰没有办法，他所拥有的宗教信仰没有办法真正运用在他的一个日常生活上，那这一点是非常遗憾的一点。所以没有任何的宗教信仰的导师会去叫他的弟子们去欺骗或者是贪污，没有的，不可能会有的。所以，如果我们对自己的宗教的一个导师有信心的话，我们不应该会去贪污，我们不应该会去欺骗别人。我们的所作所为应该是非常正直的，是热心想要去服务他人的，是想要去帮助他人的。这是我们应该要做的。为什么呢？因为我们已经相信说，您就是我的导师。那您所传授的开示呢，就是要如何去服务他人，如何要保持一个正直的态度啊，这是我们应该要做的啊。但是我们好像会觉得说，宗教信仰好像在修法的时候才有用，但是回到生活的时候就没用，这是我们一个很大的一个错误的观念啊。所以这也是为什么四百论里面会说到了，现在我们看大多数的人，现代的人的所作所为，毫无疑惑的，大部分的人都是会堕落于恶趣的。是这么讲的。那三恶道，恶趣呢，我们又可以称为三恶道。三恶道是哪三者呢？地狱、畜生以及饿鬼嘛。那以地狱的这个三恶道或者是地狱的这个确切的位置来讲的话呢，在阿毗达摩，也就是俱舍论里面呢，也曾经有谈到了。那就说到了从此算起的20波旬，就是དཔག་ཚད，藏文来讲的话，中文应该叫波旬嘛。下面之后呢，将会有地狱了。那从此，在此的此字指的是菩提伽耶啦。那如果我们有一个超大的机器，可以从菩提伽耶一直钻地洞，这样钻20波旬之后的话，大概应该就是今天的美国了啦。那所以，真正的三恶道呢的最主要的一个因缘呢，是来自于心未调伏而造成的。那，所以这种，像印度婆罗门教呢，他们可以用他们的一个婆罗门的教义来调伏自己的内心，减除三恶道的这种因缘，甚至于可以暂时的从三恶道的一个痛苦当中获得脱离，到了色界或者是禅天啊等等。所以我们可以知道说，由不可思议的善业，会感得不可思议的善果的话，那由不可思议的恶业所感得不可思议的恶果，其实应该就可以称为叫地狱了，因为它是这种恶果是不可思议的嘛，无法想象的痛苦嘛。所以从这一个逻辑，我们可以推理说，地狱应该是可能存在的，因为有不可思议的善业会感得不可思议善果的话，那是不是等于说不可思议的恶业所感得的无法想象的痛苦，无法想象的这种恶果，那这个其实就是一个地狱的一个代号了嘛。如同宝鬘论里面所说的，那这个地狱的这个存在，我们可以透过这样一种因果的一个逻辑啊，来去推理。那从自身呢来去体会到说，现在我的一个痛苦，我无论是身心任何种种的苦苦，我都没有办法忍受的话，更何况是堕落到三恶道的话，那我怎么有办法忍受？或者是说，我们可以看现有的一些三恶道的这些痛苦们所遭遇的痛苦，那用自身去取换一下，用意念呢来去取代说，如果我变成他，那我有办法忍受吗？这样去反复的去修行，反复的去交换这样一个角度，交换这样一个立场，反复的去串习的话呢，慢慢慢的，我们可以更深刻的，因为用自身去体会到三恶道痛苦的话，对我们的一个三恶道痛苦的认知是有帮助的。那这个三恶道痛苦的认知越强烈的话，想要脱离三恶道痛苦的这种出离心就会越强。从三恶道痛苦脱离的出离心越强的话，想要获得增上生的这种欲求心、希求心就会更强。因此呢，我们就会更努力的，甚至于更积极的想要去行善断恶。因为了解了因果缘起了嘛，所以我们知道说，唯有帮助他人，自己才会获得利益；伤害他人的话，自己将会获得伤害，所以不应该伤害他人，而去更坚定自己来去行善断恶的。那这种行善断恶的这个行为呢，都是跟佛教有关的，是跟佛教的一个修持有关的情况下，所以为了能够成为佛教的一种行善断恶，所以皈依是很重要的。也就是说，远离皈依的这种心态，这种的行善断恶呢，就没有办法成于或者属于佛教的这种行善断恶了。所以再次又说到了皈依嘛。那在讲皈依的时候，最主要是以因位皈依为主了，那并非是果位皈依为主。所以在讲皈依的时候，又说到了皈依的因、皈依的对象以及皈依的学处，还有皈依的利益等等。那龙树菩萨呢，在中论时候呢，说到为什么要皈依的主要的一个理由呢，是因为佛陀自在的宣说了缘起的见解。于是呢，在中论的时候有说到了瞿昙大圣主，宣说一切法，瞿昙大圣主怜悯说是法，悉断一切见，我今稽首礼。我今天礼敬佛，最主要的原因是因为佛陀能够自在的宣说缘起的见解。当然，龙树菩萨并不是否定了佛陀的身相或者身语的庄严，并不是这一回事，这也是有的。但是比起这种身语的庄严，龙树菩萨更看重的是什么呢？佛陀的这种能够自在宣说缘起的一个功德啊，这才是龙树菩萨真正打从心里面礼赞佛或者是钦佩佛陀的主要的一个理由。那如同我平常时常念诵的一句偈颂文般，也就是中论的这个礼赞文：不生亦不灭，不常亦不断，不一亦不异，不来亦不出，能说是因缘，善灭诸戏论。我稽首礼佛，诸说中第一。我今天礼佛的最主要原因，是因为佛陀善灭诸戏论。也就是说，以佛陀的见解来讲的话，具有了这个缘起见，断了一切的这种邪见呢，因此而礼赞佛。所以，我们要真的去体会到说，龙树菩萨以什么样的角度来去礼赞佛？那为什么他要这么选择？为什么他选择这一种的一个途径或者方式来去礼赞佛？这对我们来讲是一个很大的一个要题，我们必须要去学习的。那同样的，宗喀巴大师在他的缘起赞里面呢，也说到了我礼赞佛的最主要原因，是因为佛陀自主的宣说了缘起的见解，因为也有缘起的见解呢，才能够了解甚深的空性。那为什么佛陀自在的宣说缘起见解，说要礼赞佛呢？于是宗大师接着又说到了，因为唯有缘起的见解，才能够断除一切的邪见，才能够建立一切的正见。于是呢，宗喀巴大师在缘起赞的后面又说到了希有大师，希有教嘛。于是呢，礼赞了导师释迦牟尼佛。那所以观察，反复的观察是很重要的，不要马上直接的接受。那这一个人他是不是具量士夫，或者他所说的话是不是值得我们去信赖，是不是正量或者是具量，要看这个人的行为，和看这个人所说的是不是有符合大论典所言呢？要反复的去做观察，这是很重要的一点。而且在释量论里面有说到了，为什么佛是具量士夫的原因，因为他具有大悲心。所以透过这些大论典的一个诠释，我们可以更全面的了解到说佛陀的一个悲，就是悲功德，不只是智功德以外，还有佛陀的悲功德。透过佛陀的悲智功德，透过佛陀的意功德的一个认知，那再来去礼赞佛，那这样的话呢，才是更圆满的。总而言之，如果我们能够像龙树菩萨所说的，因由佛陀自在宣说缘起而礼赞佛的这个要义，如果能够了解的话，那我们真的就生起了由理由見理所生的信心啊，那這才是上根者要的一個信心啊，這是很重要的。所以，承諾菩薩在寫了《集量論》之後，由法身菩薩的一個釋量論，在解釋具量士夫的時候，法身論師花了很長的時間來去說服什麼叫做具量士夫，用各種不同的一個邏輯還有道理呢，來去詮釋。這個我們一定要去學習。當然，法身菩薩在詮釋具量士夫的時候，所採用的一個見解呢，是唯識派的見解了。所以光是這一點呢，也不能說是完全的完整或者是圓滿。所以這時候，如果我們能夠搭配顯句論，也就是月稱菩薩的明顯句論的話呢，那會更加的殊勝了，因為這個就是屬於中觀的一個不共見解。也就是說到了，因為無有自性，並非是由自力讓自己存在的嘛。如果這一法沒辦法以自力讓自己存在的話，那是不是代表說它的存在就得依靠他力而有了？依靠他力而有的話，就變成越空越緣起嘛。因為越緣起了，所以次第才會存在嘛。由集諦而生苦諦，由道諦而產生滅諦嘛。因為有道諦和滅諦了，所以才有甚深嘛，才有僧寶嘛，才有法寶，所以才有佛寶，所以才有三寶。所以呢，能夠搭配的這樣一個大論典的一個詮釋啊，來去學習的話呢，那這樣的話呢，我們才有辦法生起善根者的或者是上根者的這種由見理所產生的信心。那這樣的話呢，對三寶的一個信心呢，才有辦法產生真正的不動搖，非常的堅固的這種信心。所以信心哈，一定要有慧為伴的一種信心，不應該是只是很單純的相信而已。信心呢，由智慧為主，智慧為伴的這種信心才有辦法堅定。如果只是一種很單純的一種力量，信的一個力量來去相信的話，不是以智慧為伴的一個情況下所產生的話，那這個呢是不堅定的。這個我們稱為叫做下根者或鈍根者的一個信心。作為一個上根者，他的信心生產的一個，信心形成的一個過程是什麼呢？首先，他會保持疑惑的態度，絕對不會以先入為主的觀念。他會先保持一種疑惑的態度呢，來去觀察。因為疑惑的態度了，所以他會有很多的問題。因為有很多的問題了，所以呢，他才會去思索、思考為什麼是如此，所以才會去觀察學習。觀察學習之後才會獲得答案，那沒辦法獲得答案，當然是另外一回事了。總而言之，他獲得了答案而產生的信心呢，這才是最堅定的嘛。所以這一點是非常重要的了。那我想要跟你們講啊，就是如何學習自理。那至於歸依的一個方式呢，最主要就是依據廣論裡面所說的，那我們來去了解到歸依的一個內容。那至於歸依的一個方式，怎麼產生信心，就如同我剛剛所說的。那如果要完整的、透徹的了解剛剛上述所說的內容的話，你們一定要去讀中觀的大論典，還有因明的這方面的大論典啊。 ཨོ་ཡ། ད་འདི་གི་ཕལ་ཆེར་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ། ད་མདོར་བསྡུས་པ་ཞིག་བྱས་ན་འདི་འགྲིག་པའི་བཟོ་བྱས་སོང་ཨ། དེ་ལྟར་ད་སྡུག་བསྔལ་གྱི་སྡུག་བསྔལ་བསམ་ནས། དེའི་འབྲས་བུ་ད་ངན་འགྲོའི་སྡུག་བསྔལ་དེ་དེ། ག་ས། སྡུག་བསྔལ་གྱི་སྡུག་བསྔལ་ངན་འགྲོའི་སྡུག་བསྔལ་གྱི་ད་སྡུག་བསྔལ་གྱི་སྡུག་བསྔལ་བསམ་ནས་ད་དེ་ལས་ཅིག་རེ་ཞིག་ཐར་བ་ཟེར་བ་མི་འགྲོ། ད་མངོན་མཐོའི་ལུས་རྟེན་སྒྲུབ་འདོད་ཀྱི་ཀུན་ནས་བསླངས་ཏེ་ཨེ་ནི་མངོན་མཐོ་སྒྲུབ་པའི་རྒྱུ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབ། དེ་ཡང་མངོན་མཐོའི་རྟེན་ཕུན་སུམ་ཚོགས་པ་ཅིག་ཆ་གང་ནས་པའི་ཕུན་སུམ་ཚོགས་པ་ཡོང་བ་ལ་ཡང་ཨེ་ནི་ཚེ་རིང་བ། ཨེ་ནི་ཅིག་ལུས་སྟོབས་དང་ལྡན་པ་ལ་སོགས་པ་དེ་འདྲ་གི་རྣམ་སྨིན་ཡོན་ཏན་བརྒྱད། ད་དེ་འདྲ་ཅིག་ད་ཚང་བའི་ཨེ་ནི་ལུས་རྟེན་སྒྲུབ་ཡག་ཅིག་ད་མདོར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་། ཨེ་ནི་གཞན་ཡང་ཅིག་ད་སྦྱིན་པ་དང་། ཚུལ་ཁྲིམས་སྲུང་ཡག་སོགས་ད་ཚུལ་ཁྲིམས་ད་ད་ག་འགྲིག་པའི་བཟོ་ཅིག་རེད། ཨེ་ནི་སྦྱིན་པ། བཟོད་པ། ད་དེ་ཚོའི་གྲས་དེ་འགྲིག་གི་འདུག་བ། ཚུལ་ཁྲིམས་རྣམ་པར་དག་པའི་གཞི་སོང་། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱས། སྦྱིན་སོགས་ཀྱི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་དེ་གསུངས་འདུག་བ། འོ་ད་དེ་ལྟ་བུའི་སྒོ་ནས། ཨེ་ད། མངོན་མཐོ། སྐྱེ་བ་ཕྱི་མ་དེ་མངོན་མཐོའི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་འགྲུབ་ཡ། ཨེ་ནི། ད་གཏན་འཁེལ་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱུ་ཚོགས་དེ་གྲུབ་པ་ཡིན་ན། རེད་བ། འདི་བྱས། ད་དེ་ལྟ་བུའི་བློ་སྦྱོང་ཡག་ལ་ཡ་ད་གང་ལྟར་འགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་བ་ཅིག་གི་ཐུན་དང་ཐུན་མཚམས་བཅད་ནས། ཨེ་ནི། ད་ ཁོ་ག་རེ་སེམས་ལ་ཡ་ད་ཅིག་འགྱུར་བ་ཐེབས་པ་ཅིག་ཡོང་བ་ལ་ཡ་ཤེས་པ་ཙམ་གྱིས་འགྱུར་བ་ཐེབས་མ་རེད་བ། ཤེས་སྟངས་དེ་གཉིས་བྱས་ནས་ཤེས་སྟངས་ལ་གཉིས་བྱས་ནས་ཐོས་བྱུང་ཙམ་གྱིས་གོ་བས་ཤེས་བསྡད་མཁན་ཅིག་དེ་བརྟན་པོ་ག་གེ་མེད་པ་བྱས། ད་དེ་ནས་ཡང་ནས་ཡང་དུ་བསམ་ནས་བསམ་བྱུང་གི་ད་ངེས་པ་རྙེད་བསྡད་པའི་ཤེས་པ་ཅིག་དེ་གཅིག་པོ་གིས་འགྲིག་མ་སོང་བ་ཡང་སེམས་ལ་འགུལ་སྐྱོད་ཐེབས་ཡ་དེ་ཡོང་གི་ཡོད་མ་རེད། ད་སེམས་ལ་འགུལ་སྐྱོད་ཐེབས་ཡ་ལ་ཡ་ཨེ་ནི་ད་དེ་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་ཡོང་དུས་ཙ་ནས་ཨེ་ནི་ཐོག་མར་ཅིག་དཔེར་ན་བློའི་འགྱུར་བ་འགྲོ་སྟངས་འདི་དང་པོ་ད་མཐའ་གཅིག་འཛིན་གྱི་ལོག་རྟོག་ཞིག་བྱས་རེད་བ། དེ་ལྟར་མ་རེད་བསམ་པ་ཅིག་དཔེར་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ཐག་བཅད་བསྡད་མཁན་ཅིག་ད་དེ་གང་ལྟར་སེམས་ཟེར་དེ་ནི་ཀླད་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཀླད་པ་མེད་པ་ཆགས་ཚར་དུས་སེམས་མེད་པ་ཆགས་ཚར་རེད། ཨེ་ནི་ཤེས་པའི་རྒྱུད་ཀྱི་སྟེང་ནས་སྐྱེ་བ་སྔ་ཕྱི་བཤད་ཡོང་གི་ཡོད་རེད། དེ་ཁུངས་ཡོད་མ་རེད་ཟེར་ནས་མཐའ་གཅིག་འཛིན་གྱི་ལོག་རྟོག་ཅིག་བྱས། ད་དེ་ནས་ཤེས་པའི་འགྲོ་སྟངས་རོ་ཁོ་རྒྱུ་དང་རྐྱེན་གྱི་འགྲོ་སྟངས་རོ་ཅིག་བསམ་བློ་ཞིག་བཏང་། ད་དེ་རིང་ཁ་སང་ཚན་རིག་པ་ཚོའི་ཐོག་ནས་ཅིག་ཀླད་པའི་རྣམ་གཞག་ཁ་སང་གི་ལབ་པ་དེ་རེད། ཞིབ་པོ་ཅིག་ཞིབ་འཇུག་བྱས་ཡོང་དུས་ད་གཞི་ནས་ཡང་ཐེ་ཚོམ་གང་སླེབས་བསྡད་ཡག་ཅིག་ཡོང་བསྡད་འདུག་ད་དེ་ནས་ད་དུང་ད་ཕ་གིའི་ངེས་པ་བཅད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 ་ནས་བཅད་བཅད་བརྟག་དཔྱད་བྱས་འདུག་ཟེར་ནས་ཡོང་དུས་ཨེ་ནི་ཨོ་ད་དེ་ཡོད་ས་རེད་བསམ་པའི་ཡིད་དཔྱོད་ཙམ་གྱིས་ཅིག་ཕ་གིའི་ངེས་པ་རྙེད་ཡ་ངེས་པ་རྙེད་པ་ད་མ་གཟིགས་མ་རེད་དེ་ད་ཅིག་ཡིད་དཔྱོད་རུ་ཅིག་ད་སྐྱེ་བ་སྔ་ཕྱི་ཡོད་རེད་བསམ་པའི་ད་ཅིག་ཧ་ལམ་ད་ཡིད་དཔྱོད་ཀྱི་གོ་བ་རུ་བརྟན་པོ་ཅིག་ཆགས། ད་དེ་ནས་མུ་མཐུད་ནས་ད་དུང་གོམས་གོམས་ཡོང་དུས་ཙ་ནས་ཨེ་ནི་རྩོལ་བཅས་ཀྱི་མྱོང་། ད་སྐྱེ་བ་ཕྱི་མ་ག་རེ་ཟེར་བ་ད་གང་ལྟར་ཅིག་དཔེར་ན་ཅིག་བཤེས་གཉེན་བསྟེན་ཚུལ་ལྟ་བུ་ཆ་བཞག་ན་ཨེ་ནི་རྩ་བ་དད་པ་སྦྱང་ཡག་འདུག་བསམ་བློ་བཏང་ཡོང་དུས་ཙ་ནས་ཡང་ཚུལ་ཅི་ནས་ཨེ་ནི་ར་ཨེ་ནི་ཅིག་དད་པ་རྩེ་གཅིག་པ་ཅིག་བསམ་བློ་བཏང་ན། མ་བསམ་བློ་སྐོར་ཅིག་བཏང་ཡོང་དུས་ཨེ་ནི་དཔེ་ལུས་ཀྱི་བ་སྤུ་གཡོ་ཡག་མིག་ནས་མཆི་མ་འཁྲུག་ཡག་དེ་འདྲ་གི་དཔེ་དད་པ་རྩེ་གཅིག་པ་ཅིག་སྐྱེས་བསྡད་མཁན། ཡང་དེ་འདྲ་གི་ཡང་བསམ་བློ་བཏང་ནས་རྩོལ་བ་རུ་མ་བྱས་ན་ཡང་ངམ་ངམ་ཤུགས་ཤུགས་ཀྱིས་དེ་འདྲ་རང་མ་ཡོང་མཁན་ཅིག་འོ་ད་དེ་རྩོལ་བཅས་ཀྱི་མྱོང་བ་ཟེར་ལབ་པ་རེད། ད་འདི་ནས་འདི་མུ་མཐུད་ནས་ཕར་བསྒོམས་ནས་གོམས་པ་རུ་ཡག་པོ་ཆགས་ཡོང་དུས་ཙ་ནས་ཨེ་ནི་རྩོལ་མེད་ཀྱི་མྱོང་བ། དོན་དེ་དྲན་པ་ཙམ་གྱིས་ལམ་སང་པའི་སེམས་ལ་ཡ་འགུལ་སྐྱོད་རུ་པའི་ཆ་ཚང་ཞིག་ཐེབས་བསྡད་མཁན་ཅིག་འོ་ད་དེ་རྩོལ་མེད་ཀྱི་མྱོང་བ་ཟེར་རེད། འོ་ད་དེ་ད་དེ་འདྲ་བྱུང་བ་ལ་ཡ་ཁོ་ཐུན་དང་ཐུན་མཚམས་བཅད་ནས། འགྲོ་ཞོར་སྡོད་ཞོར་ཅིག་བསམ་བློ་བཏང་ན་འདི་ཕལ་ཆེར་རྟོགས་པ་སྐྱེ་ཐུབ་ཡ་ཁག་པོ་ཞིག་རེད། ད་ཁོ་ཐུན་དང་ཐུན་མཚམས་བཅད་ནས་ཐུན་ཟིན་བྱས། ཐུན་ཟིན་ལབ་དུས་སྔགས་བགྲང་གི་ཞིག་མ་རེད། ང་རང་ཚོ་མང་པོ་ཅིག་གིས་ཐུན་ཟིན་ལབ་ན་སྔགས་བགྲང་བསམ་གོ་གི་འདུག་ག་དེ་མ་རེད། ཁོ་རང་བསམ་བློ་བཏང་བྱས། ད་ཅིག་ང་རང་ཚོ་སངས་རྒྱས་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཨེ་ནི་ལུང་ཡོད་དྲང་གི་དྲང་གི་ཨེ་ནི་གཙོ་བོ་ཨེ་ནི་རིགས་པའི་སྒྲུབ་བྱེད་ཀྱི་བསམ་བློ་བཏང་ཨེ་ནི་རྒྱབ་རྟེན་ལུང་ཡོད་བྱས། ཨེ་ནི་སྔོན་གྱི་བླ་མ་གོང་མ་བླ་མ་གོང་མ་ཚོའི་ཅིག་པའི་རྣམ་པར་ཐར་པ་ཅིག་དེ་འདྲས་ལས་བསམ་བློ་བཏང་འདུག་བྱས་ནས་ཨེ་ནི་སོ་སོའི་ཉམས་མྱོང་དང་ཡི་འབྲེལ་དེ་འདྲའི་ཐོག་ནས་ད་བསམ་བློ་བཏང་ནས། བསམ་བློ་བཏང་པའི་ཁ་ཐུག་ལ་ཨེ་ནི། སྔོན་ལ་རྒྱུ་མཚན་བསམ་བློ་བཏང་ཡ་དེ་དཔྱད་སྒོམ་ཟེར་གྱི་ཡོད་རེད། ད་རྒྱུ་མཚན་བསམ་བློ་བཏང་ནས་གཞུག་གུ་དེ་ཨོ་ད་འདི་ད་དངོས་གནས་རེད་ཤག་བསམ་པ་ཅིག་སེམས་ལ་ཡ་དཔེ་ངེས་པ་རུ་ལྷང་ལྷང་ཞིག་སླེབས་པའི་ཁ་ཐུག་ལ་ཨེ་ཡང་མི་བཅོས་པར་དེ་གའི་ངང་ལ་བློ་ལྷན་ནེ་བཞག་ནས་འདི་འཇོག་སྒོམ་ཟེར། ད་དཔྱད་འཇོག་ཟུང་འབྲེལ་དགོས་རེད། ད་ཚེ་སྤྱིར་བཏང་གི་དམིགས་རྣམ་བསྐྱངས་ཡོང་དུས་ཙང་ནི་དཔྱད་འཇོག་ཟུང་འབྲེལ་འགྲོ་དགོས་ཀྱི་ཡོད་རེད། ད་དམིགས་རྣམ་བསྐྱངས་ཟེར་ཡ་དེ་ལ་ཡང་ཤེས་རྣམ་སྒོམ་པ་དང་དོན་རྣམ་སྒོམ་པ་ཟེར་ནས་འདི་ཤེས་ཀྱི་རེད་པ། སྒོམ་ལ་ཡང་མང་པོ་ཞིག་འདུག་ག་སྒོམ་ལ་ཡང་དཔྱད་སྒོམ་འཇོག་སྒོམ་དེ་ཙམ་དུ་མ་ཟད་པའི་ཨེ་ནི་ཤེས་རྣམ་སྒོམ་པའི་སྒོམ་པ་གཅིག་འདི་ག་རེ་ཟེར་ལབ་ན་སྙིང་རྗེ་སྒོམ་པ་དང་དད་པ་སྒོམ་པ་ཟེར་དུས་འཕྲད་དེ་བློ་དེ་དེའི་ངོ་བོར་འགྱུར་བའི་སྒོ་ནས་དེའི་ངོ་བོར་སྐྱེས་པའི་སྒོ་ནས། འདྲིས་པར་བྱ་ཡ་དེ་ཤེས་རྣམ་སྒོམ་པ་ཟེར་བ། དོན་རྣམ་སྒོམ་པ་ཟེར་ཡ་དེ་མི་རྟག་པ་དང་བདག་མེད་པ་ཟེར་ཡ་དེ་ཚོ་གྲས་དེ། བློ་མི་རྟག་པའི་རང་བཞིན་ཡིན་པ་རེད་བ། དེའི་ངོ་བོར་སྐྱེ་དགོས་ཀྱི་མི་འདུག་བ། ཡིན་པ་རེད་བ། ཁོ་སྒྲུབ་དགོས་ཀྱི་མི་འདུག་བ། བདག་མེད་པའི་རང་བཞིན་ལ་ཡིན་པ་རེད་བ། ད་འདི་བདག་མེད་སྒོམ་ཟེར་ཡ་དེ་ག་རེ་བྱེད་དགོས་ཟེར་ལབ་པ་ཡིན་ན་བློ་ཡི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས། བདག་མེད་པ་དེ་བསམ་བློ་བཏང་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་ནང་ནས་འོ་ད་དངོས་གནས་དྲང་གནས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ད་ཧ་ལམ་ཧ་ལམ་མཐར་གཏུགས་ན་མཐོང་ཆོས་ནས་ཅིག་བཤད་ཐུབ་ཡག་ཞིག་འདུག་ཕ་དེ་འདུག་གཏུགས་ཡོང་དུས་ཙང་ནས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་པའི་སྒྱུ་མ་ཕུ་འདི་བཞིན་བསམ་བློ་བཏང་ཡོང་དུས་ཨེ་ནི་མཐའ་མ་དེ་ད་བལྟས་ནས་བཏགས་ཙམ་ཞིག་མ་གཏོགས་མི་འདུག་བསམ་པ་ཞིག་བློ་ལ་ངེས་པ་རྙེད་ཅིག་དགོས་པ། འོ་ད་ངེས་པ་རྙེད་བསྡད་པའི་དོན་འདི་བློ་ཡི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་དེ་ནི་འཛིན་སྟངས་ཀྱི་མ་ཤོར་བ་བྱས་བྱས་ད་གའི་ངང་ལ་བློ་ལྷན་ནེ་སྡོད་ཡ་ཅིག་འོ་ད་དེ་ཚོའི་གྲས་དེ་ དོན་དམ་སྒོམ་པ་ཟེར་ཡ་དེ་རེད། གཞན་ཡང་ཨེ་ནི་རྗེས་མཐུན་གྱི་རྣམ་པའི་སྒོམ་པ་དང་ཅིག་ཨེ་ནི་མོས་པའི་སྒོམ་པ་ཟེར་ཡ། ལྷ་སྐུ་སྒོམ་ཡ་དེ་ཚོ་གྲས་དེ་མང་པོ་ཅིག་ད་ག་ནི་ས་གཞི་ཀེང་རུས་གང་བ་པའི་ཏིང་ངེ་འཛིན་ལྟ་བུ་མོས་སྒོམ་ཟེར་ཡ་དེ་རེད། ཞེས་པའི་དེ་རེད་བསམ་དྲན་གྱི་ཡོད་མ་རེད་པ། དགོས་པའི་དབང་གིས་ཁོ་སྒོམ་གྱི་ཡོད་རེད་པ། དེ་འདྲ་གི་མོས་སྒོམ། ཡང་ད་ག་ནང་བཞིན་གྱི་ཨེ་ནི་ག་རེ་དགོས་དེ་སྨོན་ལམ་གྱི་ཚུལ་དུ་སྒོམ་ཡ། དེ་འདྲ་སྒོམ་མང་པོ་ཞེ་པོ་ཅིག་འདུག་ག་སྒོམ་ཟེར་ཡ་དེ་མང་པོ་ཞེ་པོ་ཅིག་འདུག་ག་རྣམ་གྲངས་མང་པོ། འོ་དེ་ལྟ་བུའི་སྒོ་ནས་ད་གང་ལྟར་ཐུན་ཟིན་བྱས་སྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ལྟ་བུའི་ཐུན་ཟིན་ནས་སྒོམ་པ་ལ་ཡ་བློ་ད་ལྟ་བར་དུ་ཅིག་དུག་གསུམ་གྱི་གཞན་དབང་དུ་སོང་ནས་ཨེ་ནི་བློ་ཞེ་པོ་ཅིག་ད་གོམས་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་ཕར་སྦྱངས་ནས་འགྱུར་བ་གཏོང་ཡ་ཟེར་མཁན་དེ་ཡང་ཅིག་བསོད་ནམས་ཀྱི་བསགས་རྒྱབ་མེད་ན་ཡང་ཁག་པོ་རེད་ཤག་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བསོད་ནམས་ཀྱི་བསགས་རྒྱབ་དགོས་ཀྱི་ཡོད་རེད། ད་དེ་ལ་ཡང་ཡན་ལག་བདུན་པ་ཟེར་ཡ་དེ་གསུང་གི་ཡོད་རེད། ཚོགས་བསགས་པ། སྒྲིབ་པ་སྦྱོང་བ། ཡང་ན་བསགས་སྦྱང་ཨེ་ནི་རྗེས་སུ་ཡི་རང་བ་དང་དེ་འདྲ་གི་སྒོ་ནས་ཨེ་ནི་སྤེལ་བ། བསགས་སྦྱང་སྤེལ་གསུམ་ཟེར། འོ་གང་ལྟར་ཨེ་ནི་བྱས་ནས་འོ་ད་དེ་འདྲ་བའི་སྒོ་ནས་ཨེ་ནི་ད་ཚོགས་བསགས་སྒྲིབ་སྦྱོང་བྱས་ཏེ་ཡན་ལག་བདུན་པའི་སྒོ་ནས་ད་ཚོགས་བསགས་སྒྲིབ་སྦྱོང་བྱས་པ་རེད། དེ་ལྟ་བུའི་ཡན་ལག་བདུན་པ་བྱེད་ཡ་ལ་ཡ་སྔོན་ལ་ཨེ་ནི་ཚོགས་ཀྱི་ཞིང་གསལ་བཏབ་ནས། ད་མདོ་རྐྱང་པའི་དབང་དུ་བྱས་པ་ཡིན་ན་ཡང་ཨེ་ནི་གང་ལ་མོས་པ་གཙོ་བྱས་པ་དེའི་མདུན་ན་ཐུབ་པ་བཞུགས་གསུངས་པ་ནང་བཞིན་བྱས་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ད་ལྷག་པར་རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་པའི་ཚུལ་དེ་འདུག་བསམ་བློ་བཏང་ན་དད་པ་རྨ་མེད་པ་ཅིག་ཡོང་གི་རེད་པ། ཨེ་ནི་དེ་འདྲ་འདྲ་བའི་ནི་བཅོམ་ལྡན་འདས་ཡར་དྲན་པ་བྱས། ཨེ་ནི་བཅོམ་ལྡན་འདས་དངོས་གནས་ལ་ཡོད་བསམ་པ་བྱས། ཨེ་ནི་དེ་འདྲ་བའི་ད་གང་ལྟར་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དང་ཨེ་ནི་རླབས་ཆེན་སྤྱོད་བརྒྱུད་དང་དེ་འདྲ་གི་ཨེ་ནི་ད་ག་ནང་བཞིན་གྱི་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་སོ་སོ་སོ་ཞིག་གི་ད་མ་གང་ལྟར་དད་པ་འགྲོ་སའི་ཡུལ་དེའི་དེ་ཕར་གསལ་བཏབ་ནས། ཨོ་དེའི་དེ་ཚོགས་ཀྱི་ཞིང་གསལ་བཏབ་པ། དེ་འདྲ་འདྲ་བའི་ད་ཚོགས་ཀྱི་ཞིང་གསལ་བཏབ་ནས། ཨོ་ཅིག་ནི་ཡན་ལག་བདུན་པའི་སྒོ་ནས་ནི་བསགས་སྦྱང་བྱེད་ཡ། ནི་བསགས་སྦྱང་སྔོན་དུ་འགྲོ་བའི་ཐོག་ནས་ཅིག་གསོལ་བ་བཏབ་ནས་ནི་ཅིག་དངོས་གྲུབ་ཞུ་བ་དང་ནི་ད་ག་ནང་བཞིན་ད་གཙོ་བོའི་དམིགས་རྣམ་སྐྱོང་ཡ་དེའི་རིགས་ཀྱི་སྔོན་ལ་བྱེད་ཡ་ལ་ཡ་ནི་ཅིག་མཆོད་པ་ཟེར་ནས། གང་ལྟར་བའི་མཆོད་པའི་ཡན་ལག་ཟེར་ཡན་ལག་ཅིག་ཡོད་རེད་པ། ད་དེ་ལ་ཡ་སོ་སོ་གཙོ་བོ་ད་ཡིད་ཀྱི་ད་སྒྲུབ་པའི་མཆོད་པ་དེ་གཙོ་བོ་རེད་ཤག་སྒྲུབ་པའི་མཆོད་པ་ཕུལ་ཡ། ད་ག་ནང་བཞིན་སོ་སོའི་ལུས་བྲན་དུ་དབུལ་ནས་ལུས་དབུལ་ཡ། ད་དེ་ཁ་ཡོད་ལག་ཡོད་རེད་པ་ད། སོ་སོའི་དགེ་རྩ་དེ་ཡིན་དེ་ནི་མཆོད་རྫས་སུ་གྱུར་ནས་ཕུལ་ཡ་ཟེར་མཁན་དེ་ད་ཁ་ཡོད་ལག་ཡོད་གལ་ཆེ་ཤོས་རེད་ཤག་ད་དེ་མཆོད་པའི་གཙོ་བོ་དེ་བྱས། དེ་མིན་གྱི་ཅིག་ད་ཏིང་ངེ་འཛིན་གྱིས་སྤྲུལ་པའི་མཆོད་པ་རུ་དེ་འདྲའི་ཡོང་གི་རེད། ནི་བོད་ཀྱི་དངོས་སུ་བཤམས་པའི་མཆོད་པ་དེ་འདྲའི་སྐོར་དམིགས་རྟེན་གྱི་བཟོ་འདྲ་ཞིག་ཡོད་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྦྱོར་མཆོད། སྦྱོར་བའི་ཆོས་དྲུག་ཟེར་ཡ་དེ། གནས་ཁང་བྱི་དོར་བྱ་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། མཆོད་པ་གཡོ་མེད་པར་བཙལ་ལ་བཀོད་པས་མཛེས་པར་བཤམས་པ། དེ་ནས་ནི་སྟན་བདེ་བ་ལ་ལུས་འདུག་ལུགས་རྒྱས་ཙམ་སྤྱོད་ལམ་གང་བདེར་འཁོད་ནས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་ནི་སྐྱབས་འགྲོ་སེམས་བསྐྱེད་བྱ་བ། དེ་ནས་བཞི་པ་ཚོགས་ཞིང་གསལ་འདེབས་པ། ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་ཏེ་འབུལ་བ། དེ་ནས་ནི་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་ཟེར་དེ་དེ། སྦྱོར་བའི་ཆོས་དྲུག་ཟེར་དེ་རེད་གོ་འདུག་ད་ག་ད་སྐྱབས་འགྲོ་ཟེར་དེ། ཅིག་སྐྱབས་ཡུལ་གསལ་བཏབ་ནས་ནི་སྐྱབས་འགྲོ་བྱས་ཏེ་སྐྱབས་འགྲོ་ཡིན་པའི་བཟོ་འདྲ། དུས་རྒྱུན་ལྡན་ནས་ཡང་ཅིག་སྐྱབས་འགྲོ། སྐྱབས་འགྲོ་ལབ་ནས་ཡིན་གཅིག་མིན་གཅིག་མདུན་ལ་གསལ་བཏབ་སྟེ་ཡང་དམིགས་བསལ་གྱི། ད་ཡོད་ན་ཡག་པོ་ཡོད་རེད། ཅིག་བདུད་རྩི་འབེབས་སྦྱང་བྱེད་ཡག་སོགས་རོ། དེ་འདྲས་ཀྱི་དམིགས་པ་བྱེད་ཡག་དོན་དག་ལ་ཡང་ཁོ་མདུན་ལ་གསལ་བཏབ་ན་ཡང་ཁྱད་པར་འདུག་ག་གཞན། ད་ག་འདྲ། དཔེར་ན་ང་ཆ་བཞག་ན་ཞོགས་ཀས་གཉིད་སད་པ་ད་ག་ནང་སང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱེ་བ་ཟེར་དེ་འདོན་བསྡད་ཀྱི་ཡོད། གཉིད་སད་པ་ད་ག་ནང་སང་དྲན་དྲན་གྱི་ལ། ཨ་ནི་འདི་ཅིག་བསམ་བློ་བཏང་། ཨ་ནི་སྟོན་པའི་ཅིག་མཁྱེན་བརྩེ་ཡོན་ཏན་འདིའི་བསམ་བློ་ཞིག་བཏང་། ཨ་ནི་དེ་དང་འབྲེལ་ནས་ཨ་ནི་མ་ཅིག་གཟུངས་སྔགས་འདྲ་དྲན་དུས་ཙ་ནས་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་སྐོར་བ་ཞིག་བཏང་། ཨ་ནི་འདུག་ཟེར་ནས་ཉིན་ལྟར་ཞིག་འདུག་འགྲོ་བསྡད་ཡོད་རེད་ད་གོ། ས་དེ་འདྲ་ཡིན་དུས་ཁོ་ཕན་གྱི་འདུག་བ། གཉིད་སད་པ་ད་ག་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཁོ་ཨ་ནི་མཁྱེན་བརྩེ་ཡོན་ཏན་བསམ་བློ་བཏང་ནས་བྱམས་ཀྱི་བྱང་ཆུབ་ཀྱི་སེམས་མདོར་ན་སྟོང་ཉིད་སྙིང་རྗེ་ཟེར་དེ་བསམ་བློ་ཞིག་བཏང་ཅིག་འདུག་བྱས་བཞག་ན་ཁོས་ཉི་མ་འདི་གང་ཉི་མ་འདིའི་རིང་ལ་ཡང་ཅིག་ཁོ་ར་ཁོ་རྩིས་རུ་ཐེབས་བསྡད་ཀྱི་འདུག་ད་ཨ་ནི་རྨི་ལམ་ཚུན་ཆད་ལ་ཡ་སྟོང་ཉིད་ཀྱི་ལྟ་བ་དྲན་བསྡད་ཡག་བཟོ་འདྲ། ཅིག་ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་དྲན་བསྡད་ཡག་བཟོ་འདྲ། ཁོ་ཡོང་བསྡད་ཀྱི་འདུག་ག་ས་འདི་བྱས་ན་ཨ་ནི་ཧ་ལམ་པའི་ཉིན་མཚན་ཁོར་མོ་ཡུག་རུ་ཅིག་ཆགས་རུ་ཆགས་རུ་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ད་དེ་འདྲ་ཞིག་སྔོན་ལ་ཡོང་བ་ལ་ཡ་ཁོ་ཏོག་ཙམ་གོམས་འདྲིས་བྱས་ནས་ཡོང་དགོས་རེད་མ་གཏོགས་རྩོལ་བ་གང་མ་བྱས་ན་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ སྦྱོར་བའི་ཆོས་དྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་གྱི་ཐོག་ནས་མཎྜལ་དང་བཅས་ཏེ་ཕུལ་ནས། ཨ་ནི་དེ་ནས་ད་གསོལ་འདེབས་ད་ཅིག་རང་རང་གི་ད་ཅིག་ནམ་རྒྱུན་ཡིན་ནི་གསོལ་འདེབས་རུ་གར་སྟོན་གྱི་ཡོད་ནི་དེ་འདྲས་ཀྱི་ད་གསོལ་འདེབས་བྱེད་ཡ། ད་ལམ་རིམ་སྤྱི་དང་བརྩིས་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་གིས་མཛད་བཞག་པའི་གསོལ་འདེབས་ལམ་མཆོག་སྒོ་འབྱེད་དེ་ཁོ་བྱིན་རླབས་ཅན་ཞིག་རེད། ད་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ནས་མར་བྱས། གསོལ་འདེབས་འདི་ཡག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་པོ་ད་སྟོན་ཡག་ལུགས་སྲོལ་ཡོད་རེད། ད་དེ་འདྲ་ཅིག་རེད་ཤག་ཨེ་ནི་དམིགས་རྣམ་བསྐྱང་། ད་དེ་ནས་ནི་མཇུག་ཏུ་དགེ་བ་བསྔོ་ཡག་དེ་བྱས། ཚོགས་ཞིང་གསལ་བཏབ་ནས་ཡོད་ན་ཚོགས་ཞིང་རང་གི་མིང་ཙམ་ལ་ཚུར་ཐིམ་ནས་མེད་པ་བྱས་ནས་འགྲིག་གི་རེད། ཡང་ཚོགས་ཞིང་རང་གནས་སུ་གཤེགས་ཤག་བསམ་བཏང་ནས་འགྲིག་གི་རེད། དེ་འདྲ་པོ་སྒོ་ནས་ཨ་ནི་ད་གང་ལྟར་ཐུན་ཟིན། ཨ་ནི་ཐུན་མཚམས་ལ་ཨེ་ནོ་ཅིག་ཐུན་གྱི་སྐབས་ཀྱི་དམིགས་པ་འདི་གཏིང་བརྗེད་ལ་མ་བཏང་བྱས་བྱས། ཐུན་མཚམས་ཀྱི་སྐབས་ལ་ཡིན་ནའི་ཁོ་རང་དམིགས་པ་ག་རེ་བསྐྱངས། ཐུན་གྱི་སྐབས་ལ་དམིགས་པ་ག་རེ་ཟིན་གྱི་ཡོད་པ་དེ་ཕར་ཅིག་བློའི་ཟུར་ཅིག་ལ་ཕར་དྲན་ཡག་ཡོད་བསྡད་པ་ཅིག་འདུག་བྱས་བྱས་འགྲོ་ཐུབ་ན། དཔེར་ན་ཐ་མ་ཡིན་པའི་སོ་སོའི་དཔེར་ན་སོ་སོའི་ནང་སྦུག་ལ་ཡ་དམིགས་རྣམ་བསྐྱང་ཡག་དེ་ཡིག་རུ་འདྲ་བྲིས་བྱས་འདུག་ཁོ་སྦྱར་བཞག་ནས་ཁོ་པར་འབྱོར་དེ་མཐོང་ན་དེ་དྲན་ཡོང་གི་རེད། དེ་འདྲ་སྒོ་ནས་ད་ཡིན་ནི་ཐུན་དང་ཐུན་མཚམས་བཅད་ནས་ད་བསམ་བཏང་དེ་རེད། ཡག་པོ་བྱུང་བ་ཡིན་ན་ཡང་ཅིག་གི་དཔེར་ན་མི་རྟག་པའི་བཟོ་འདྲ། ཅིག་ད་ག་ནང་བཞིན་དཔེར་ན་དུད་འགྲོའི་སྡུག་བསྔལ་གྱི་བཟོ་འདྲ་དེ་ཚོ་རེད། ད་ཐུན་མཚམས་ཀྱི་ང་ཚོ་མི་གཅིག་གི་འབུ་སྲིན་མཐོང་བསྡད་ཨ་རོ། ཅིག་དེ་ནི་ཉམ་ཐག་པའི་དུད་འགྲོ་དེ་འདྲ་མཐོང་ཡོང་དུས་ཙང་ནས་ཨེ་ནི་དུད་འགྲོའི་སྡུག་བསྔལ་བསམ་ཡག་ལ་ཚུར་ཞེ་པོ་ཅིག་ཐུགས་ཕན་ཐོགས་ཀྱི་རེད་བ། ད་ག་ནང་བཞིན་གྱི་ཅིག་གི་སྐྱེ་བོ་པའི་ཉོན་མོངས་པའི་གཞན་དབང་དུ་སོང་ནས་པའི་ཆགས་སྡང་དྲག་པོས་པའི་ཨེ་ནི་སྒོ་གསུམ་སྡིག་ལ་སྤྱོད་བསྡད་མཁན་དེ་འདྲ་མཐོང་ཡོང་དུས་ཙང་ནས་ཅིག་སོ་སོའི་སེམས་ལ་ཞེ་དྲག་ཕན་ཡག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ཁོ་ཐུན་མཚམས་ལ་ཡ་ཁོ་ཐུན་གྱི་མྱོང་བ་རུ་ཁོ་མ་བརྗེད་པ་ཞིག་བྱུང་བ་ཡིན་ན་ཨེ་ནི་ཐུན་མཚམས་ཀྱི་མྱོང་བ་དེ་ཡི་དེ་གི་ཨེ་ནི་ཐུན་གྱི་ཉམས་ལེན་ཁ་ཐུག་ཡ་བོགས་འདོན་ཡོང་ཡ་ཁོ་གོང་ནས་གོང་དུ་འཕེལ་ཡ་ལ་ཕན་ཐོགས་ཡོད་དེ་བ། ཨེ་ནི་ཐུན་གྱི་སྐབས་ལ་ཡ་ཅིག་བསམ་བློ་བཏང་ཤེས་པ་དེ་གི་ཡང་ཐུན་མཚམས་ཁ་ཐུག་ལ་ཡ་ཡང་ཅིག་སྣང་སྲིད་གདམས་ངག་ལ་ཆགས་ཐུབ་ཡ་བཟོ་འདྲ་དེ་འདྲ་ཡོང་འདུག་བ། དེ་འདྲའི་བཀའ་གདམས་གོང་མ་ཚོས་གསུང་སྲོལ་ཡོད་རེད། སྣང་སྲིད་དཔེ་ཆ་ལ་ཤར་ཟེར་ཅིག་ཨ་ནི། དཔེར་ན་མི་རྟག་པ་དང་བདེན་སྟོང་སྒྱུ་མ་ལྟ་བུ་ཟེར་དུས་སྤྲད་དེ། ད། ཅིག་ཨ་ནི། ཅིག་དཔེར་ན་གཞན་གཅེས་འཛིན་གྱི་ཡོན་ཏན་རང་གཅེས་འཛིན་གྱི་སྐྱོན་ཟེར་དུས་སྤྲད་ཡག་པོ་བསམ་བཏང་མཐོང་ཆོས་འདུག་བ་ད་དེ་རེད། རེད་བ། 所以这一上呢，就是大概的介绍了下士道的一个内涵呢。所以如是的思维，这种苦苦的一个过患的话呢，那我们自然而然就会想要从这个苦苦当中获得脱离，获得暂时的脱离。因此呢，我们会精进的，会积极的去断这个十恶业，行十善道。那来去获得增上生的话呢，那增上生又说到了八种功德嘛。那为了能够获得这个增上生的八种功德，所以不只是要有戒体以外，那还要有六度的这种修持为助伴，像是布施啊、持戒啊、忍辱等等。那在此的戒呢，最主要讲的是断十恶业的戒，那也就是十善道。有了十善道的这个戒体，那再加上布施等为主伴，那再加上了发愿或者是回向，来去做这个连结。那具有这个三大因缘配合的情况下呢，后世才能够获得具有八功德的这个暇满的一个人增上生。那获得了暇满之后，我们在修行的时候呢，修行的一个阶段，我们可以分正修和未修两者阶段，正修还有未修。那因为需要正修和未修的主要原因，是因为光是透过了解，我们的内心没有办法获得调伏的。光是透过了解了，那了解呢，通常可以分两者嘛，一个叫做闻所生慧，一个叫思所生慧。闻所生慧呢，就是反复的听，你知道，你听到了某种声音，把它记住而已了。你知道对方在讲什么，这个叫做闻所生慧嘛。但思所生慧就不一样了，思所生慧不只是听到他人在说什么，更重要的是说，透过这一个以闻的内涵，反复的思维，反复的观察，反复的去思考之后，获得了自己的一种思想或者一种见解，或者一種決定，這種的定解了，我們稱為叫做思所生慧。但是光是有了這個定解，也沒有辦法改變內心啊。光是有定解是不夠的，所以這也是為什麼光是了解不會改變內心的原因呢。那有了定解之後要做什麼呢？針對這個已產生決定的內容，反覆的讓自己的心相應於已決定的內涵上面，反覆的去做，一次再一次的去做。那這樣的話呢，我們的心才有辦法慢慢慢慢的、逐漸的獲得改變，因為你的心相應於已定解的、已決定的一個內涵上面呢。以我們心的一個改變的一個過程流程來講的話呢，首先我們會有一種就是如此的一種頑固或者是固執的一種執著，也就像是絕對不可能有前後世好了。以這個例子來講的話，一開始的時候，我們相信說前後世是不可能的，那心就是跟大腦一樣，大腦死了，心就跟著死了，所以沒有意識了。一開始我們可能會這麼認為，所以那時候呢，對前後世的這個理念上來講的話，我們是覺得說這是不可能的，一開始就否定了，而且是非常堅定的。但是透過了一些研究啊，或者說透過某種的學習，還有聽到某種的一個比喻等等等，欸，慢慢慢的覺得說，欸，這到底是怎麼一回事？像是現在科學家啊，在透過一個討論和交流的時候，他們沒辦法馬上否定，他們會覺得說，欸，這個心確實是很特別的，心的性質確實很特別，類似這種，於是呢產生了疑惑了。所以一開始是完全的否定，但是呢，透過了學習之後，慢慢慢慢的產生了疑惑了。那如果這個時候呢，再反覆的去思維、觀察、學習之後，慢慢你會覺得說，有更多的理由讓你去相信應該有前後世了。這時候呢，就不是單純的疑惑而已，你的心會偏向於應該有前後世的這個情況。那在反覆的觀察學習之後呢，你就會產生定解了。哦，前後世是絕對要有的。所以是這樣慢慢慢慢的改變了。那這個叫做思所生慧嘛。產生思所生慧之後呢，我們還要做的什麼呢？就是反覆的去思維已決定的一個內涵了。那當然，這個前後世很難講了，但是就以這個依止善知識的一個內容來講的話，我們已經決定了必須要依止善知識了，因為除此以外沒有其他第二條路了。決定之後，那我們要怎麼去修呢？接下來，反覆的去思維善知識的功德，這個時候叫做蓄意刻意的一種修持。這時候還不叫做自然任運，這時候叫做蓄意刻意。也就是說，你去想的時候呢，你會產生感覺，那種感覺呢，好像是會起雞皮疙瘩啦，或者是說，眼睛這邊有眼淚啦，哦，好像要痛哭流涕的感覺啦，類似這種。你想的時候呢才會有，你不想的時候呢，好像又沒有的感覺。這個呢叫做蓄意刻意的一種修行的階段。但是修久了之後，慢慢慢慢的，我們習慣了之後呢，會產生自然任運的一種境界。也就是說，你只要一想到，馬上所有的你之前決定的內意呢，瞬間好像就呈現在你的眼前，而且那種感受會強而有力的產生，這個叫做自然任運。是透過這種的方式呢，從一個知道，慢慢慢的改變我們的內心，讓內心獲得調伏的。所以光是知道，內心不會獲得調伏，最主要是透過修才有辦法。因此，正修和未修，這兩者就相當重要了。所謂的修啊，我們要修行的修啊，因為透過修調伏內心嘛。那這個修有兩個階段，叫正修的階段和未修的階段。很多人認為說，在正修好像就是入定、打坐、閉關之類的啊，好像就只有念咒而已。這種的想法是錯誤的。真正的正修的階段呢，是要反覆的去想，反覆的去思維，這才是正修時候要做的東西，要做的事情。像以依止善知識來講的話呢，透過了上師或者之前傳承上師的一個自傳的一個閱讀，我們去感恩他們，因為他們做出了偉大的事蹟。那去反覆的去回憶、思念上師的功德，透過理由啊，透過觀察，讓自己產生定解。在這種觀察的過程，我們稱為叫做觀修，那叫做觀修，因為它是觀察修了。透過這個理由說服自己，哦，上師真的對我有很有恩惠的時候呢，讓心停在這個階段下面，這個叫做止修，因為你感恩的那個念頭已經產生了嘛，你用很多的理由來去說服自己要感恩上師了嘛。那當感恩的心態產生的時候，就讓心安住在這種，讓他泡進，讓他去享受這種感覺，感恩的感覺，停在那裡，這個叫做止修。所以觀修和止修這兩者呢，要互相的搭配學習，才有辦法使內心的獲得變動，才有辦法使內心讓他去動搖他一下。所以修本身呢，哈，還有另外一種的詮釋呢，叫做事相的一種事相修或者是意向修了。那事相修的意思就是說，把心轉為了悲心，轉為了菩提心，這種叫事相修。這個就不叫意向修了，因為你所修的那個心，就是你要修的那個對象嘛。像我的心轉為了悲心的話，就是我在修悲心嘛。現有的心轉為了悲心。但是如果是意向修的話呢，那就或者是境相修的話呢，就不是這種事相修了，因為我們的心本來就是無常啊。所以我們在講修無常的時候，不是說把心轉為無常，那沒有意義嘛，因為心本來就是無常了。所以我們說在修無我的時候，並不是說把心轉為無我，也不是這個意思，而是說心去緣取無我，心去緣取無常，這個叫做境相修，或者是叫意向修了。所以修呢，有不同的這種修法啊，這個我們也要去了解。那或者像是取有的這種觀修來講的話呢，或者緣起的這種觀修來講的話呢，通常都是屬於境相或者意向修的。那還有另外一種的修法呢，就是依由目的而去做的一種叫做欲修或者是願修等，類似像是以三摩地或者以禪定呢來去觀想世間充滿了白骨，像是白骨觀啊，或者是一種發願的一種觀修等等。所以修的性質和種類有很多的不同，這個我們要去了解。那在正修的時候呢，我們就可以派上用場了。那光是修不一定能夠使我們的障礙消滅，或者光是修哈，如果沒有福報為後盾的話，內心要改變也是困難的。光只有修的話了，沒有福報的話，內心也沒有辦法獲得改變或者是調伏。所以呢，為了能夠累積福報資糧，所以在此呢，說到七支供養，透過七支供養來去做集資淨障。那有一種說法是集資淨障，那是兩者嘛，就是累積資糧，淨除障礙嘛。還有一個是三者，就是累積資糧、淨除罪障以及增長功德了。所以叫做集、淨、增這三者。那總而言之，七支供養，在做七支供養的時候呢，首先我們先觀想資糧田，生起資糧田。那在此的話呢，就是觀想導釋迦牟尼佛在前方的虛空。那他的身旁呢，有廣大行還有僧見行的所有的傳承上師，還有藏傳的佛教的這些傳承上師安坐在前方的虛空。那如此的觀想資糧田之後呢，再來去做供養。那供養的話呢，最主要的供養呢，應該是我們修行的一個成就，把它轉為供品，供養給前方的資糧田，這是最上的供養。也就是把自己的三世所造一切的善業，把它轉為了供物，那供奉給前方的資糧田。當然，也有像是三摩地變出來的這種供養，幻化的供養，這也是有的，或者是說物質的這種供養也是有的。但是我們要知道說，最主要供養還是自己的善業了。那接下來呢，就搭配了廣論裡面所說的這個六加行，來去做這個集資淨障嘛，哈。那因為我們要去皈依前方的這個資糧田，所以有時候我們也可以觀想說，甘露降臨於自身的這種修持，也就是說，資糧田流出了甘露，從頂部流下，讓自己呢一切的罪障淨除。我每天早上起來的時候呢，我第一句我都會念誦這一句話，也就是不生亦不滅，不常亦不斷，不一亦不異，不來亦不出。能說是因緣，善滅諸戲論。我悉手禮佛，諸說中第一。因為這句話呢，會讓我馬上回憶起佛陀的慧功德，所以由此會讓我去了解到佛陀的意功德，讓我去感恩佛。那透過這句話呢，讓我會想起空性的一個道理，以及菩提心的一些內涵。所以呢，在這一天，我會覺得說，我會真正的受益到。所以，如果當你在一生一醒來的時候，馬上能夠思維或者是回憶啊世尊的這個功德，如此的累積下來了，那我們的人生會慢慢慢慢獲得改變的。因為我們起來的第一個念頭呢，就是隨著一種感恩的心，以及對於佛的慧功德的一個認知的心，來去度過這一天嘛。那如果能夠一日復一日這樣的做下來的話，我們能夠慢慢慢慢的獲得內在的一種改變。也是因為如此，所以晚上做夢的時候呢，也可以夢到空性的內涵，或者是菩提心的內涵，甚至於感恩佛陀等。那這樣的話呢，我們真的是晝夜不斷的在修行了。白天修，晚上也修，做夢的時候也修了。那這個呢，不是說瞬間一下子好像從天上掉下來般的就可以獲得的，不是的，是要平常慢慢慢的累積，努力的去學習修行，才有辦法做到的。所以，如同剛剛所說的，透過這種六加行的方式，透過這樣一個祈禱，哦，對了，做完七支供養之後呢，我們要迴向，把善業迴向給一切有情眾生。那最後，資糧田也可以融入於自身，也可以，或者這些資糧田呢，讓他們各自回去也可以。哦，這個就看自己要怎麼做了。那在未修的時候，我們不要完全的好像放棄正修時候的內涵，想說哦，我已經未修了，我現在屬於未修階段了，所以呢，我就好像又回到變成另外一個人似的，絕對不要這樣，不要把之前正修時候所想的這個內容呢，拋棄掉，要把它帶進來到未修的這個階段呢。所以我們在正修的時候，假設我們所修的主要內容是依止善知識的話，那在未修的時候呢，可以把一些重點啊，讓你感恩上師的理由啊，或者一些公案啊、故事啊、小插曲啊，把它寫在字條上面，貼在牆壁上面嘛。那你在未修的時候，你會偶爾就會看到，欸，牆壁上的這個字條啊，讓你去回憶起正修時候的一個內涵。所以正修和未修不要馬上，不要認為說它是分開的或者是分離的，絕對不要這樣子。那同樣的，在未修的時候，我們會看到一些動物啊、畜生啊，或者看到他們死去啊等等，看到這些現象的時候，馬上讓自己回憶起三惡道的痛苦，或者是念死無常，哦，來去幫助我們正修時候的這種感覺。那或者看到這種非常脾氣非常糟糕的這些很討厭的對象的時候，哦，從此來去認知煩惱的過患，哪怕是在未修的時候，也可以輔助正修的一個內涵。所以這樣的話呢，就能夠做到如同噶當派上師他們所說的，所見的一切皆是佛法，所看到的一切都有辦法配合正修時候的一個內涵。那正修的內涵呢，也可以幫助未修的這個正修的這個內容呢，也可以幫助未修時段。為什麼呢？因為那種強烈的這種感受，好像是一種溫度一樣，所以你在未修的時候，還是要保留那個溫度了，讓它保溫啊。所以正修可以輔助未修的保溫，那未修呢，可以這種現實的案例，活生生的案例呢，又可以幫助正修時候的思維。那正修未修哦，這兩者互相的搭配，來去改變我們的內心。 ད་བྱས་ན། སྐྱིད་པོ་འབྲིང་དུ་མི་འགྲོ་བ་ད། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ད་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུང་ཡག་གི་སྡུག་བསྔལ། ད་སྐབས་འདིར་ཨེ་ནི། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་བསམ་ནས། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ག་རེ་ཟེར་ལབ་ན། ཉོན་མོངས་པའི་དབང་གིས་ཨེ་ནི་བླངས་པའི་ད་ཕུང་པོའི་སྐྱེ་བ་དེ་ད་བཤད་ཀྱི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་པའི་གཞན་དབང་ཅན་གྱི་ད་སྐྱེ་བ། ད་དེ་ཡང་དཔེར་ན་འདི་འདུག་ག། ཅིག་སང་འདི་དེ། བྱེ་བྲག་སྨྲ་བས་ཕལ་ཆེར་དེ་མཚན་ཉིད་སྐྱེ་སོགས་བཞི་ཟེར་ཅིག། འདུ་བྱེད་ཀྱི་མཚན་ཉིད་སྐྱེ་སོགས་བཞི་ཟེར་ཅིག། སྐྱེ་བ། གནས་པ། དེ་ནས་རྒ་བ། འཇིག་པ། ཅེས་བཤད་ཀྱི་འདུག་ག། བྱས་ཙང་ཀ་ད་ཧ་ལམ་ད་ཡ་ཁོ་རྒས་འགྲོ་ཡ་དང་འཇིག་འགྲོ་ཡ་ཟེར་དེ་ཡང་ཁོ་རང་ཡང་ཅིག་རྒྱུ་རྐྱེན་ཞིག་འཕྲད་ནས་ཡོང་གི་ཡོད་པས་སོ། ད་དེ་ཧ་ལམ་དེ་ འཇིག་པ་རགས་པའི་བཟོ་ཞིག་ད་མི་རྟག་པ་རགས་པའི་བཟོ་ཞིག་གུ་འགྲོ་གུ་འགྲོ་ཞིག་འདུག་བ། ད་མདོ་སྡེ་པ་ཡན་ཆད་ཀྱིས་ཁ་ས་ལབ་ཡ་དེ་རེད། དངོས་པོ་གྲུབ་ཙམ་ཉིད་ནས་ཁོ་འཇིག་པའི་བདག་ཉིད་དུ་ཡོད་རེད། ས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། རེད་བ། ས་ད། གནས་ཟེར་ཡ་དེ་སྐྱེ་གནས་འཇིག་གསུམ་བྱས་ནས་སྐྱེ་གནས་འགག་གསུམ་ཟེར་ཅིག་ཅིག་བཤད་ཡོང་དུས་ད་ཁོ་མ་བརྟགས་མ་དཔྱད་པའི་ངང་ནས་བཞག་ཐུབ་ཀྱི་རེད་མ་གཏོགས་ཕར་བརྟགས་ཤིག་དཔྱད་ན་སྐྱེ་ཙམ་ཉིད་ནས་འགག་འགྲོ་གི་འདུག་ཕྲ་བའི་སྒང་ལ་བཤད་པ་ཡིན་ན། ས་ཁ་ས་སྐད་ཆ་བྱུང་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ཁོ། སྐྱེས་ཙམ་ཉིད་ནས་ཁོ་འགག་འགྲོ་ཡ་དེ། འཇིག་པ་ཕྱིས་འབྱུང་གི་རྒྱུས་བྱས་པ་མ་ཡིན་པ་ཁོ་རང་སྐྱེ་འཇིག་གི་རྒྱུ་ཁོ་རས་འགག་པའི་བདག་ཉིད་དུ་འཇིག་པའི་བདག་ཉིད་དུ་གྲུབ་པ་རེད་བ། ད་འཇིག་པའི་བདག་ཉིད་སྐྱེས་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། རྒྱུ་ཡི་གཞན་དབང་ཅན་འབྲས་བུ་དེ་རྒྱུ་ཡི་གཞན་དབང་ཅན་རེད། མི་རྟག་པའི་ཆོས་ཅིག་ཡིན་ཕྱིན་ཆད་ལ་དེ་ཡིན་ནི་རྒྱུ་ཡི་གཞན་དབང་ཅན་རེད་ཟེར་ཅིག་ད་རྒྱུ་ཡི་གཞན་དབང་ཅན་ཟེར་ལབ་ཡོང་དུས་སྐབས་འདིར་ཉེར་ལེན་གྱི་ཕུང་པོ་སྡུག་བདེན་ཉེར་ལེན་གྱི་ཕུང་པོའི་སྟེང་ལ་ཡ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་གསུངས་ཡོང་གི་ཡོད་པ་ཡིན་དུས་ད་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་སྐྱེ་འཇིག་གི་རྒྱུ་གཞན་ཞིག་འཇིག་ཡག་གི་འཇིག་བྱེད་ཀྱི་རྒྱུ་གཞན་ཞིག་བྱུང་བ་མ་རེད། ཁོ་སྐྱེ་འཇིག་གི་རྒྱུ་ཁོ་རས་བྱས་པ་རེད་ཟེར་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན། ད་རྒྱུ་ཡི་གཞན་དབང་ཅན་ཡིན་དུས་རྒྱུ་གང་གི་གཞན་དབང་ཅན་རེད་ན་མ་རིག་པའི་གཞན་དབང་ཅན། མ་རིག་པ་ཟེར་ན་ཕྱིན་ཅི་ལོག་གི་བློ། མི་ཤེས་པའི་བློ། ད་ང་རང་ཚོའི་སྐྱེ་བ་དེ་མི་ཤེས་པའི་བློ་གཅིག་གིས་དེའི་ནང་ཚན་ནས་ཕྱིན་ཅི་ལོག་གི་བློ་གཅིག་གིས་ད་གཞན་དབང་ཅན་རེད་ཟེར་ལབ་ན་ཏོག་ཙམ་མ་བདེ་བ་ཞིག་འདུག་ག་ཨེ་ནི་ཕྱིན་ཅི་ལོག་གི་བློ་དེའི་རྐྱེན་པས་སྲེད་པ། སྲེད་པའི་དབང་གིས་ནི་སྲིད་པའི་རྟེན་འབྲེལ་གྲུབ་ནི། ད་སྐྱེ་བ་དེ་གྲུབ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཉོན་མོངས་པ། མ་རིག་པ་ད་གཏི་མུག་མ་རིག་པ། ད་དེ་དེ་ཁོ་ན་ཉིད་ལ་མ་རིག་པ་ཟེར་འདིར་ད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་ད་རྩ་བ་བྱས་ནས། ཨ་ནི་ཆགས་སྡང་གི་ད་བློ་ད་གཙོ་བོ་ད་སྲེད་པ་འདོད་ཆགས་རེད་ད། དེའི་ད་གཞན་དབང་གི་སྐྱེ་བ་ཞིག་ཆགས་ཡོང་དུས་ཙང་ནས། ཨ་ནི་བཀྲ་མི་ཤིས་པ་ཞིག་འདུག་ག་རེད་བ། ང་རང་ཚོ་མ་རིག་པ་ཟེར་ལབ་དུས་དཔེ་སྡུག་ཅག་ཅིག་མཐོང་གི་འདུག་བ། ད་དེ་མི་ཤེས་པ་གཏི་མུག་ཟེར་ལབ་ན་སྡུག་ཅག་ཅིག་མཐོང་གི་འདུག་བ། ད་སྡུག་ཅག་བརྩི་དེ་གཏི་མུག་ཁོ་ར། ད་ང་ཚོ་དཔོན་པོ་ཆགས་འདུག་བ། ང་ཚོ་འགྲུབ་བྱེད་ཀྱི་རྒྱུ་རུ་ཁོ་ང་ཚོའི་སྐྱེ་བ་དེ་འགྲུབ་བྱེད་ཀྱི་རྒྱུ་དེ་མ་རིག་པ་དེ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པའི་གཞན་དབང་ཅན་ཅིག་འདུག་མཐོང་བ་ཡིན་ན། ཨེ་ནི་དེ་ཙམ་དུ་མ་ཟད་པའི། ལས་དང་ཉོན་མོངས་པ། དེ་ཨེ་ནི་ཁ་སོ་ད་ཕུང་པོ་ཉེ་བར་ལེན་པ་པོ་ཡིན་དུས་ཙང་ནས་ཉེ་བར་ལེན་པ་ཟེར་མིང་བཏགས། ད་དེ་གི་གང་ཉེ་བར་ལེན་པ་ཟེར་ལབ་ན་ད་ཕུང་པོ་དེ་བྱས་ནས་བྱས་ཙང་ཀ་ད་ཕུང་པོ་འགྲུབ་བྱེད། ལས་ཉོན་གཉིས་པོ་དེ་ལས་ཉོན་གཉིས་ལ་ཉེ་བར་ལེན་པ་ཟེར་ལབ་ནས་ད་ཕུང་པོ་འགྲུབ་མཁན་དེ་བྱས། ཕུང་པོ་དེ་ཉེར་ལེན་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་དུས་ཙང་ནས་ཕུང་པོ་ཁོ་རང་གི་སྟེང་ནས་གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་པ་ཡིན་དུས། ཉོན་མོངས་སྐྱེ་ཡག་ལ་ད་ཁོ་ང་ཚོ་འདི་རེད། biological factor། ཆགས་པ། ཞེ་སྡང་། ང་རྒྱལ། biological factor རེད་འདུག་ག་འོ་ད་འདི་གི་འདི། ཕུང་པོའི་གྲུབ་ཆའི་སྟེང་ནས་ཡོང་བསྡད་ཡག་ཅིག་ད་ཁོ་ཉེ་བར་ལེན་པ་ཟེར་ཡག་ཁོ་ད་འདི་ག་སླེབས་ཡོང་གི་འདུག་ག་སྔར་ཆགས་སྡང་གི་རྒྱུ་བྱས་ནས་སྐྱེས་བསྡད་མཁན་ལུས་ཅིག་ད་ཆགས་སྡང་སོགས་གཏི་མུག་དང་། གཙོ་བོ་འདོད་ཆགས་ཀྱི་དབང་གིས་ད་སྐྱེས་བསྡད་པའི་ལུས་ཅིག་ད་དེ་འདྲ་འདྲ་བའི་ད་ལུས་ཁོ་རྒྱུ་དེ་འདྲ་ཅིག་ལ་སྐྱེས་པ་ཡིན་དུས་ཙང་ནས་རང་གི་ངང་གིས་ཁོ་ཆགས་སྡང་སྐྱེ་ཡག་གི་ཁོ་བོད་ཀྱི་གནས་ངན་ལེན་རྗེས་སུ་འབྲེལ་བ་ཡིན་དུས་ཙང་ནས་ཁོ་ཆགས་སྡང་སྐྱེ་ཡག་ལས་ཁོ་གྲོགས་བྱེད་མཁན་བཟོ་འདྲ་ཅིག་ད་འདུག་ཆགས་ཡོང་དུས་འདི་ཡག་པོ་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་ད། ཉེ་བར་ལེན་པའི་ཕུང་པོ་འདི་དང་བྲལ་རེ་བྱུང་རོགས་བྱས་ན་བསམ་པ་ཞིག་ཉེ་བར་ལེན་པའི་ཕུང་པོ་འདིའི་གཞན་དབང་ལ་ཡོད་ཕྱིན་ཆད་ལ་ད་སྐྱིད་པ་མི་འདུག་ག་བསམ་པ་ཞིག་མ་རིག་པའི་གཞན་དབང་ལ་ཡོད་པའི་ཕྱིན་ཆད་ལ་ད་སྐྱིད་པ་གི་མི་འདུག་ག་བསམ་པ་ཞིག་བློ་ལ་ཅིག་དགའ་རོགས་ཅིག་ཤར་གི་འདུག་ག་ད་གཙོ་བོ་ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ་དེ་རེད། གཙོ་བོ་ཉོན་མོངས་ཀྱི་ཉེས་དམིགས་མཐོང་བ་ཡིན་ན་ཉོན་མོངས་པ་དེའི་གཞན་དབང་དུ་གྱུར་བསྡད་མཁན་ཉོན་མོངས་པ་དེའི་གྲོགས་བྱེད་མཁན་གྱི་ཉེ་བར་ལེན་པའི་ཕུང་པོ་འདི་ད་བཀྲ་མ་ཤིས་པ་ཞིག་རེད་ཤག་བསམ་ཅིག་སུན་སྣང་སླེབས་ཡ་ཞིག་འདུག་ག་ད་འདི་སུན་སྣང་སླེབས་ཡོང་དུས་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་བློ་འཁོར་ནས་ད་བློ་ག་སོར་བུ་གའི་མ་སྐྱིད་པ་ཡོང་བསྡད་ཡ་ཅིག་ཡིད་སུན་ཡ་ཞིག་ཡོང་བསྡད་ཡ་ཅིག་ད་འདི་ཨེ་ནི་དེ་འདྲའི་གི་ད་མ་རིག་པའི་གཞན་དབང་ཅན་གྱི་གཏི་མུག་གི་གཞན་དབང་ཅན་གྱི་ད་ལུས་དེ་ཨེ་ནི་སྐྱེ་བ་ག་འདྲས་སྐྱེ་བ་རེད། ག་འདྲས་སྐྱེ་བ་རེད་ཟེར་ལབ་ན་ད་མ་རིག་པ་དེ་སྤངས་ནས། མ་རིག་པ་དེ་ཁོ་སྐྱེ་བྱེད་ཀྱི་མ་རིག་པ་ཁོ་སྤངས་བཞག་ན་ཨེ་ནི་དེའི་དབང་གིས་བྱུང་བའི་ལུས་ཁོ་ད་ཡོང་མ་རེད་བ། ས་དེ་འདྲ་ཡིན་དུས་ཐར་པ་ཐར་པ་ཟེར་དེ་ཉོན་མོངས་པ་སྤྱི་དང་ལྷག་པར་གཏི་མུག་གི་དགྲ་ལས་རྒྱལ་བ་ཅིག་ལ་ཐར་པ་ཟེར་གི་འདུག་ག་དགྲ་ལས་ཐར་བ། དེ་འདྲ་ཡིན་དུས་ཙང་ནས་ད་ག་ནས་ཉོན་མོངས་དེའི་དབང་གིས་སྐྱེས་བཞག་པའི་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡོད་དེ་ལས་ཐར་བ་རེད་བ། དེ་ལས་རྒྱལ་བ་རེད་བ་ད། སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་བ་ལ་སྐྱེ་རྒ་ན་འཆི་ཡོང་ཡག་གི་རྩ་བ་རུ་ཁོ་ཉོན་མོངས་ཀྱིས་བྱས་ཡོང་བ་ཡིན་དུས་ཙང་ནས་ཉོན་མོངས་པའི་དགྲ་ལས་རྒྱལ་ཡིན་དུས་ཙང་ནས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་གྲོལ་ཡོང་གི་འདུག་ག། ད་འདི་བསམ་བཏང་དེ་རེད་ཤག། ད་འདི་ད་ག་སོང་ཡག་པོ་བསམ་བཏང་ན་འདི་བསམ་བློ་འདི་ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག། ད་འདི་ནུས་པ་ཆེན་པོ་ཞེ་པོ་ཅིག་གི། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ངེས་པར་འབྱུང་བ་ཟེར་ཡ་དེ། སྡུག་བདེན་ག་ས་ཅིག་སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བའི་བསམ་བློ་ཅིག་མིན་པ་བྱས། བློ་དེ་ཙམ་མིན་པ་བྱས། ད་འདི་འདུ་བྱེད་ཀྱི་སྡུག་བསྔལ་ལས་ངེས་པར་འབྱུང་འདོད་ཀྱི་བློ་ཅིག། ད་འདུ་བྱེད་ཀྱི་སྡུག་བསྔལ་ཡོངས་སུ་ཐར་བའི་ཨ་ནི་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་ཡོང་གི་འདུག་ག། ངེས་འབྱུང་ལབ་དུས་གང་ལས་ངེས་པར་འབྱུང་བ། གང་དུ་ངེས་པར་འབྱུང་བ་ལབ་དུས། རེད་བ། ད་འོ་གང་དུ་ཟེར་ན་ཐར་པ་དེ་བྱས། གང་ལས་ཟེར་ན་འཁོར་བ་འཁོར་བའི་སྐྱེ་བ་དེ་བྱས། སྲིད་ག་ས་ཉེ་རིང་གི་ཕུང་པོའི་སྐྱེ་བ་དེ་བྱས། རེད་བ། ཀུན་ཉོན་ཟེར་ལས་ཀྱི་ག་ས་ཉོན་མོངས་པའི་ཀུན་ཉོན་ལས་ཀྱི་ཀུན་ཉོན་ཨ་ནི་སྐྱེ་བ་སྐྱེ་བའི་ཀུན་ཉོན་ཟེར་ནས་ཀུན་ཉོན་གསུམ་བཤད་ཡོང་གི་འདུག་བ། སོང་ད་སྐྱེ་བ་ཀུན་ཉོན་ཟེར་དེ་ལས་ཉོན་གྱི་དབང་གིས་གྲུབ་པའི་སྐྱེ་བ་དེ་བཞག་ཡོང་གི་འདུག་སོང་བ་དེ་འདྲ་ཡིན་དུས་ཙང་ནས། ད་འདི་ད་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ཁྱད་ཆོས་ད་གཙོ་བོར་ད་འདི་རེད། སངས་རྒྱས་ཀྱི་ཆོས་ངོ་མ་འདི་ད་འདི་ནས་འགོ་ཚུགས་པའི་བཟོ་འདྲ་ཅིག་རེད། ང་འདི་ཚོ་མཐོང་ཡོང་གི། ད་སྐྱབས་འགྲོ་དང་འབྲེལ་ནས་ལས་འབྲས་ཟེར་དུས་ཙང་ད་སངས་རྒྱས་པའི་ཆོས་ཆགས་པ་རེད་བ། མ་གཏོགས་སངས་རྒྱས་པའི་ཆོས་ངོ་ཐོག་ཁོ་འདི་ནས་ད་སྐྱེས་བུ་འབྲིང་གི་ཆོས་སྐོར་ནས་ད་ཐར་པ་སྒྲུབ་ཡ་བཤད་ཀྱི་ཡོད་རེད། ཐར་པ་མུ་སྟེགས་པས་འདོད་ཀྱི་ཡོད་རེད་དེ། དཔེར་ན་གཅེར་བུ་པ་དེ་བས་ཐར་པ་འདོད་ཀྱི་ཡོད་རེད། གཅིག་པུ་དེ། ག་ས་ཐར་པ་འདོད་མཁན་མང་པོ་འདུག་ག། གྲངས་ཅན་པས་ཐར་པ་འདོད་ཀྱི་ཡོད་རེད། ད་ཅིག་གཙོ་བོའི་རྣམ་འགྱུར་སྤྲུལ་བཞག་པ་དེ་ཡིན་དེ། ཨ་ནི་ང་ཚོ་གཙོ་བོས་སྤྲུལ་པ་དེ་ང་ཚོ་རྨོངས་བྱས། ཨ་ནི་གཙོ་བོའི་རྣམ་འགྱུར་སྒང་ལ་ཡང་ཨ་ནི་མགོ་རུ་འཁོར་བ་བྱས་པའི་ཆགས་སྡང་རུ་སྐྱེས་འདུག་ཟེར་ནས་ལས་བསགས་དུས་དུ་འཁོར་བ། ད་དེའི་རང་བཞིན་རུ་ཁོ་ཕར་གཙོ་བོའི་རང་བཞིན་ཡིན་པ་ད་གཙོ་བོའི་ངོ་བོ་རུ་ཁོ་མཐོང་བྱས་ཡིན་དུས་ཙང་ནས་ཨ་ནི་རྣམ་འགྱུར་དེ་དེ་གཙོ་བོའི་ངང་ལ་ཕར་ཐིམ་བྱས་དེ་དུས་ཐར་པ་ཐོབ་ཅེས་བཤད་ཀྱི་འདུག་བ། ད་ཨ་ནི་གཅེར་བུ་པས་ཨ་ནི་སྟེང་གི་ནམ་མཁའ་ལ་ཡ་དུ་བ་ཅིག་ལས་ཨ་ནི་གདུགས་དཀར་པོ་ཁ་གྱེན་དུ་བསླངས་པ་ནང་བཞིན་ཅིག་གི་དེ་འདྲ་ཅིག་གི་ཨ་ནི་ཐར་པའི་གནས་རུ་ཅིག་ཡོད་རེད་ཟེར་དེ་འདྲའི་ཡང་བཤད་མཁན་ཡོད་པ་རེད། ད་སངས་རྒྱས་པའི་ཐར་པ་ཟེར་ལབ་ན་ཕྱི་ལོགས་འཛུགས་འཛུགས་མེད་པ་བྱས། ང་ཚོ་དག་ཞིང་། དག་ཞིང་སྐད་ཆ་མེད་པ་བྱས། དག་ཞིང་ཡོད་རེད་བ། ད་དག་ཞིང་ཡོད་རེད་དེ་ང་ཚོ་ཐར་པ་ཟེར་ཏེ་དག་ཞིང་ཐར་པ་ཟེར་གི་ཡོད་མ་རེད། ཐར་པ་ཟེར་ག་པར་ཟེར་གི་ཡོད་ཟེར་ལབ་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཏེ། འཁོར་བ་འཆིང་བྱེད་ཀྱི་ཨ་ནི་ད་ལས་གསར་དུ་གསོག་ཡ་མེད་པ། ལས་གསར་དུ་གསོག་ཡ་མེད་པ་ཆགས། སྔར་བསགས་ཀྱི་ལས་ལ་གསོས་འདེབས་མཁན་མེད་པ་ཆགས། ད་དེ་འདྲའི་གི་སྔར་བསགས་ཀྱི་ལས་ལ་གསོས་འདེབས་མཁན་དང་འཁོར་བ་འཕེན་བྱེད་ཀྱི་ལས་གསར་དུ་གསོག་མཁན་དེ་བདག་འཛིན་གྱི་མ་རིག་པས་བྱས་ཡོང་བ་ཡིན་དུས་ཙང་ནས་དེ་འདྲའི་གི་མ་རིག་པ་དེ་སྤངས་ཡིན་དུས་ཙང་ནས་ཨ་ནི་ལས་བསགས་ཡ་ཡོང་གི་ཡོད་མ་རེད། སྔར་བསགས་ཀྱི་ལས་ལ་གསོས་འདེབས་མཁན་ཡོད་མ་རེད། དེའི་གནས་སྐབས་ལ་ཐར་པ་ཐོབ་པ་རེད། ལས་དང་ཉོན་མོངས་ཟད་པའི་མཐར་ཞེས་གསུངས་བཞག་སྟེ། འོ་དེ་འདྲ་ཡིན་དུས་ཐར་པ་ཟེར་ཡ་དེ་སེམས་ཀྱི་སྟེང་ནས་སེམས་ཀྱི་ཡོན་ཏན་གྱི་སྟེང་ནས་བཤད་ཡོང་གི་འདུག་ག། དེ་ཡི་བྲལ་བའི་ཡོན་ཏན་གྱི་སྟེང་ནས་བཤད་ཡོང་གི་འདུག་ག། སོ་དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་ལ་ཉེས་དམིགས་མཐོང་ནས་ད་ཉོན་མོངས་པ་དེས་བསྐྱེད་པའི་འབྲས་བུ་ཨེ་ནི་སྲིད་པ་འཁོར་བ་ཨེ་ནི་དེའི་དེ་གི་འདུག་ཅིག་ད་ཉེས་པ་བསམ་བློ་འཁོར་འདྲ་ད་གཙོ་བོ་ཉེས་དམིགས་ཉོན་མོངས་ལ་བསམ་བློ་བཏང་དེ་རེད་ཤག། ད་དེ་འདྲ་གི་ཐོག་ནས་ཨེ་ནི་དེ་ལས་ད་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་རེད། ད་བྱས་ཙང་ཀ་ངེས་འབྱུང་གི་བློ་ཡག་པོ་ཞིག་ཡོང་བ་ལ། མ་རིག་པ་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་དགོས་རེད་བ། མ་རིག་པ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་པ་ལ། དེ་ཁོ་ན་ཉིད་ཟེར་ཡ་དེ་ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་ག་ཡིན་པ་དེ་ཤེས་དགོས་རེད་བ། ཡིན་ལུགས་མཐར་ཐུག་ག་ཡིན་པ་དེ་ཤེས་སོང་ན་ཡིན་ལུགས་མཐར་ཐུག་དེ་ལ་ལྡོག་ཕྱོགས་འཛིན་བསྡད་མཁན་དེ་ཨེ་ནི་མ་རིག་པ་ཡིན་པ་ཅིག་ཤེས་ཡོང་དགོས་རེད་བ། རེད་བ། ད་འདི་མཐོང་ཡོང་དུས་ཙང་ནས་ཁོ་ཕྱིན་ཅི་ལོག་བློ་ཡིན་པ་ཅིག་ཤེས་ཀྱི་འདུག་བ། ཁོ་ཕྱིན་ཅི་ལོག་བློ་ཡིན་པ་ཤེས་དུས་ཙང་ནས་ཕྱིན་ཅི་ལོག་བློ་ཅིག་ཡིན་ཕྱིན་ཆད་ལ་དུས་ནམ་གྱི་ཚེ་ཡང་དེའི་འགལ་ཟླ་ཕྱིན་ཅི་མ་ལོག་པའི་བློ་ཅིག་ཡོད་པ་དེ་གཏན་འཁེལ་བ་རེད་ད། མི་ཤེས་པ་ག་རེ་ཡིན་ནའི་ཤེས་པའི་དེ་ཤེས་པའི་དོན་གང་མི་ཤེས་པའི་བློ་དེ་ལ་དོན་དེ་ཤེས་པའི་བློ་དེ་དེ་འགལ་ཟླ་རེད་བ། ག་དུས་ཡིན་ནའི་ཡོད་པ་རེད་བ་ད། རང་གི་རྒྱུད་ལ་སྐྱེས་མ་སྐྱེས་རེད་མ་གཏོགས། ར་དེ་འདྲ་ཡིན་དུས་ཙང་ནས། དེ་འདྲའི་གི་ཕྱིན་ཅི་ལོག་གི་བློ་དེ་དུས་ནམ་གྱི་ཚེ་ཡང་གཉེན་པོ་སྟོབས་ལྡན་ཡོད་པ་ཅིག་དང་ཁོ་གཉེན་པོ་སྟོབས་ལྡན་སྐྱེས་སོང་ན། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་བསྡད་མཁན་གྱི་བློ་ཞིག་སྐྱེས་པ་ཡིན་ན་ཁོ་མ་རིག་པ་དེ་གནས་ཐུབ་ཡ་མེད་པ་ཅིག་ཁོ་ཤེས་ཡོང་དགོས་རེད་བ། དེའི་ཐོག་ལ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་ནས་གསུངས་བཞག་སྟེ། ཡང་མཁས་པ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་འགྲེལ་སྟངས་ཅིག་ མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསུང་སྟངས་གཅིག་ལ་ཡ་སེམས་ལ་ཟེར་ཡ་དེ་འཁོར་ལོ་དང་པོའི་སྡོམ་དེ་སྐྱོན། སེམས་མ་མཆིས་ཏེ་ཟེར་ཡ་དེ་འཁོར་ལོ་བར་པའི་སྡོམ་དེ་སྐྱོན། སེམས་ཀྱི་རང་བཞིན་ནི་འོད་གསལ་བ་ཟེར་ཡ་དེ་འཁོར་ལོ་དང་པོ་བདེ་གཤེགས་སྙིང་པོའི་མདོའི་དོན་དག་དེ་གསུངས་བཞག་པ་ཅིག་དེ་འདྲ་ཡ་འདྲ་ཡ་ཞིག་འདུག་བ། དེ་གོ་རྒྱུ་ཆེན་པོ་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ལྟ་བ་གང་ལྟར་སེམས་ཀྱི་རང་བཞིན་ནི་འོད་གསལ་བ་ཟེར་ཡ་དེ། འོད་གསལ་བ་སྟོང་ཉིད་ལ་བསམ་བློ་བཏང་ནས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡ་ཅིག་གོ་ལུགས་གཅིག་ཡོད་རེད། ད་ཁོ་རང་སེམས་ཁོ་རའི་ངོ་བོ་དེ་གསལ་ཙམ་རིག་ཙམ་ཅིག་བདག་ཉིད་མ་གཏོགས་དེ་ལ་དྲི་མས་བསླད་པ་མེད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་བཞག་དེ་དང་ཨེ་ནི་གཙོ་བོ་གཙོ་བོ་སྔགས་བླ་མེད་ཀྱི་ད་གཞུང་ནས་ཡང་འདུག་བསམ་བཏང་པ་ཡིན་ན་རང་བཞིན་80་ཉོན་མོངས་ཚང་མ་ལོ་རང་བཞིན་80་ཀུན་ཏུ་ཐིམ་ཚར་རེ་རྗེས་ལ་ཉོན་མོངས་མངོན་གྱུར་བ་སྐྱེ་ཡ་མི་འདུག་ག་སྟོང་པ་བཞིའི་གནས་སྐབས་ལ་མི་འདུག་ག་ད་མཐར་ཐུག་འོད་གསལ་གྱི་གནས་སྐབས་ལ་ཡང་ཉོན་མོངས་ཁོ་སྐྱེ་ཡ་མེད་ཡོད་མ་རེད་པ། ཉོན་མོངས་པའི་བློ་ཅིག་ཡིན་ཕྱིན་ཆད་ལ་གློ་བུར་བའི་རྣམ་རྟོག་གི་གྲས་ཆགས་འདུག་ག་བྱས་ཙང་གློ་བུར་བའི་རྣམ་རྟོག་དེ་ཁོ་གཉུག་མ་ལྷན་ཅིག་སྐྱེས་པའི་བློ་དེ་གི་རང་བཞིན་ལ་ཡོད་མ་རེད་པ། ས་དེ་འདྲས་ཀྱི་ད་རྒྱུ་མཚན་གཉིས་བསམ་བཏང་ནས། བདེན་འཛིན་ཕྱིན་ཅི་ལོག་གི་བློ་ཡིན་པ། བདེན་འཛིན་གྱི་འཛིན་སྟངས་ཀྱི་ཡུལ་ཐ་སྙད་དུ་ཡང་མེད་པ་དེ་དེ་གཅིག་ཤེས། དེ་ནས་བློ་ཡི་རང་བཞིན་ཁོ་གསལ་ཙམ་རིག་ཙམ་འོད་གསལ་བ་ཡིན་པ་གཅིག་ཤེས། ད་དེ་གཉིས་འདྲེས་ན་ཨེ་ནི་ཐར་པ་ཟེར་ཡ་ཅིག་ཡོད་ཆོག་ག་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་ནི་ཡོད་ཆོག་ག་ཅིག་བློ་ལ་ཤར་ཡོང་གི་འདུག་ག་འོ་དེ་འདྲ་ཅིག་རེད་ཤག་ནོ། ད་འདི་གི་སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། འདིའི་སྡིག་པ་འདི་དགེ་སྡིག་གཉིས་སུ་ཕྱེ་བའི་སྡིག་པ་འདི་མེད་པ་བྱས། འདིའི་སྡིག་པ་ཟེར་ཡ་འདི་ཉོན་མོངས་པའི་གཞན་དབང་ཅན་གྱི་ད་ལས། ཉོན་མོངས་ལ་ད་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་མཁན། སེམས་རྒྱུད་ལ་ཕ་གི་སྡིག་པར་བྱེད་པའམ། ག་སོགས་ད། རེད་ད་དེ་འདྲ་བྱ་ཆོག་མིན་འགྲོ་དེ་འདྲའི་གི། འོ་ད་སྡིག་པའི་ལས་ལས་ལྡོག་བདག་ཉིད། དེ་འདྲ་འདྲ་བའི་ཐར་པ་དེ་ཨ་ནི་རང་རང་ཉིད་ད་ཐར་པ་དེ་ཐོབ་ན་བསམ་པ་ཅིག་སོ་སོ་ཐར་པ་གསུངས་པ་ནང་བཞིན་རང་ཉིད་ཐར་པ་དེ་ཐོབ་ན་བསམ་པ་དེ་འདྲ་འདྲ་བའི་རང་ཉིད་ཞི་བ་དེ་ཙམ་དོན་དུ་གཉེར་བའི་ཨ་ནི་ལམ་དེ་སྐྱེས་བུ་འབྲིང་གི་ལམ། སྐབས་འདིར་ཨ་ནི་སྐྱེས་བུ་འབྲིང་ཐུན་མོང་བའི་ལམ་རེད། ད་དེ་ཕར་ས་བཅད་ཕར་ཕྱེ་ཡོང་དུས་ཙང་ནས་ཨ་ནི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འབྱུང་རིམ་བསམ་པ། ཨ་ནི་ད་ཀུན་འབྱུང་འཁོར་བའི་འབྱུང་རིམ་བསམ་པ་ལ་ཡ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་ཡ་གཅིག་ད་དེ་ལྟ་བུའི་སྒོ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བའི་མཚམས་ལ་ཐར་པ་སྒྲུབ་པའི་རྟེན། རྟེན་གང་ཡིན་པ་དང་ཐར་པ་སྒྲུབ་པའི་ལམ་གང་ཡིན་པ། ད་བ་དེའི་དེ་ཐོག་ནས་ད་སྐྱེས་བུ་འབྲིང་གི་ལམ་དེ་གསུངས་རེད། འོང་རེད། ཐར་པ་དོན་གཉེར་གྱི་བློ་སྐྱེ་བ་དང་ཐར་པ་དོན་གཉེར་གྱི་བློ་སྦྱང་བ་དང་། ཐར་པ་སྒྲུབ་ཚུལ་དངོས་སོ། ད་དངོས་དེ་ལ་བསླབ་པ་གསུམ་པོ་ཉམས་ལེན་བྱས་ཏེ་བྱས། རེད་པ། ད་ཐར་པ་དོན་གཉེར་གྱི་བློ་སྦྱང་དེ་ལ་ཡ། རྗེ་རིན་པོ་ཆེ་ལམ་རིམ་བསྡུས་དོན་ནང་གསུངས་པ་ནང་བཞིན་སྡུག་བདེན་འཁོར་བའི་ཉེས་དམིགས་མ་བསམ་ན། འཁོར་བའི་རྩ་བ་ག་ས་སྡུག་བདེན་འཁོར་བའི་ཉེས་དམིགས་མ་བསམ་ན་ག་ས། མ་རེད། མ་རེད་མ་རེད། འདི་མ་རེད། འདི་ཀུན་འབྱུང་རེད། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་ཟེར། སྡུག་བདེན་འཁོར་བའི་ཉེས་དམིགས་མ་བསམ་ན་ཐར་པ་དོན་གཉེར་ཕྱིར་ཞིང་མི་འགྱུར་ཞེས་པ་སྟེ། སྡུག་བདེན་འཁོར་བའི་ཉེས་དམིགས་མ་བསམ་ན་ཐར་པ་དོན་གཉེར་ཕྱིར་ཞིང་མི་འགྱུར་ཞིང་ཟེར། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས་ཞེས་གསུངས་བསྡད་དེ་དཔེ་གནད་འགག་འདུག་བ། 现在念第四句：背弃三有乐，遮止诸恶业，但求自寂灭，彼名为中士。现在呢，谈到了中士道的一个内涵。那佛陀呢，在四谛法轮讲四圣谛的时候，说到了知苦嘛，我们要了解什么叫做苦。那在此的苦呢，指的就是行苦，如同之前所说的。那什么叫行苦呢？行苦就是由业和烦恼所带来的进取蕴，业和烦恼的进取蕴。这个进取的蕴，身蕴和心蕴，这呢叫做行苦。那换句话说，或者简略的来说呢，就是被烦恼所转了。这个呢，就是行苦的意思了，被烦恼所转。那我们要怎么了解到说被烦恼所转是痛苦呢？为了能够了解这一点，首先我们先介绍一下无常的一个背景，这样可能会比较好。也就是说，一切有部吼，这说到了四相的时候呢，说到了行住坏空嘛，生住坏空，行住坏空这四相嘛。成住坏空，对不起，成住坏空这四相。那但是就以成住坏空这四项来去思维的话呢，应该是讲到了粗分无常而已，并不是讲到细微无常。但是如果按照经部以上的一个宗义来去思维的话，经部以上呢是说到既有成，一旦有了成呢，必有灭，因为成就是灭，成和灭呢，看似好像分开，但实际上呢，它是同一体性的。因为有了成，就一定会灭嘛。也就是说，一切东西在形成的那一刹那起，它已经注定了，在它的第二刹那的时候一定会坏灭了。而且形成的那一刹那起，它已经正在坏灭了。这种正在灭，它第二刹那一定会坏灭，并不需要经过第三者的因缘，它本身就具有这种性质了。一生下来的时候，它一定已经注定了正在灭，而且在它的下一刹那的时候就绝对会消灭。这个呢，不需要经过其他第三者的因缘，因为它本身的性质就是如此。那为什么它本身性质是如此呢？因为生起这个果的因，它本身也是具有相同的性质啊。一生下来的时候就绝对会灭，或者是一生下来的时候正在灭，在它第二刹那的时候是绝对会灭的这种因，由这种因所产生的缘故，所以所产生的所有的果，一生下来的时候就正在灭，那第二刹那的时候就一定会消灭了。所以从此我们可以知道说，从这个因果的一个无常细微的一种关系，我们可以知道说，一切的果都是随因力而转的。果的性质啊，果为什么会在坏灭的，正在坏灭的主要原因是因为它的因本身具有这个性质嘛，由此而产生的缘故，所以果呢，在它形成的当下，它已经注定了正在灭了嘛。所以从这一点我们可以知道说，果的性质是随因而转的，所以果是随因力而转的，它是靠因，它是听取于因的。那现在最主要问题就产生了，由业和烦恼所产生的这个血肉之躯，或者是身蕴、身心二蕴，这个苦蕴来讲的话，它是无常，刹那在转变，由因缘的产生，所以它是果。既然果是随因力而转的话，那这个苦蕴呢，我们现在这个痛苦的蕴体，它也是随因力而转的，就随受因的控制了。随因力而转，就是说受到因的控制了。那受到什么的因的控制呢？它是随何因而转的呢？这因就是业和烦恼。那业里面，当然业和烦恼里面最主要是烦恼。那烦恼里面呢，贪嗔痴里面最主要是痴了。那痴讲难听一点就是无明嘛，无明白话文一点就是无知啊，就是不知道嘛，无知嘛。那不只是无知以外，更糟糕的是他还颠倒了解。所以我们的苦蕴受到因的控制，那这个因是什么呢？就是无知。我们的苦蕴被无知所控制的话，那很可怜啊。无论是谁被无知控制的话，那这句话是怪怪的，不是吗？当我们被无知给控制的时候，诶，这个心里就不是很踏实了。这时候觉得心里毛毛的，因为这不是一个吉祥的一个象征啊。所以透过这一个因果的认知，因为无常，我们了解到这个痛苦。为什么呢？因为无常的关系，我们的蕴体随因而转，受因控制。那这个因呢，就对实际状况的不了解是无知，甚至于更糟糕的是对实际状况颠倒了解。因此，我们是痛苦的，因为随因而转，随无明而转。所以呢，随烦恼而转的这种行苦，如果要有更深刻的一个认知的话呢，那我们就要对烦恼的过患要更透彻的了解。对烦恼的过患的认知越多，我们对于这种痛苦心或产生的这个力量呢，将会越强烈了。那总而言之，我们的身体现在这个苦蕴，是由过去的业和烦恼所产生的嘛？由业和烦恼很接近的去取有了，让它产生了这个苦蕴呢。所以苦蕴啊，是业和烦恼的所取，业和烦恼是这个苦蕴的能取，很接近的去取得，所以叫做近取蕴啊。所以由过去的业和烦恼取得了今世的苦蕴，因为今世苦蕴所过去的业和烦恼所取的关系，所以以我们的生理的一个反应来讲的话，很容易会产生业和烦恼。有了现有的这个苦蕴嘛，它是由业和烦恼所产生的缘故，所以呢，今世的苦蕴很容易帶來之後的業和煩惱了。所以，我們以生理的一個反應來講，很容易會產生貪嗔啊。所以我們仔細的這樣去思考的時候呢，如果被業和煩惱所生，被業和煩惱所控制的話，確實沒有辦法自由啊。我們沒有自主的能力啊，沒有自主的能力是為什麼？因為我們被無知給控制了。你不會覺得說內心裡面有點厭惡嗎？怎麼自己這麼糟糕？被無知給控制了。我的身心居然被無知給控制了。反覆的去思維吧，會對這種輪迴或者是行苦呢，產生某種程度的厭離。多多去思維的話呢，那種厭離的心態越強，想要從這種煩惱的一個控制、煩惱的操控脫離的心越強，出離心呢就會越強大。於是呢，想要希求解脫的這種追求心呢，就會越強大。所謂的解脫呢，就是從煩惱當中獲得脫離。煩惱裡面當然最主要就是由痴、無明當中獲得脫離。那如果從煩惱當中獲得脫離的話，煩惱所生的業，煩惱所生的生老病死，將可以從此當中獲得脫離。這個呢，就是我們要追求的這個解脫了。所以呢，所要脫離的痛苦絕對並不是苦苦而已，最主要的呢，就是上述所說的這種行苦。那因此我們講到，就是遍煩惱呢，有講到三者嘛，遍煩惱就是煩惱遍煩惱、業遍煩惱以及生遍煩惱。那生遍煩惱就是剛剛所說的，就是行苦的意思嘛，由過去的業和煩惱所生，帶來了今世的這個苦蘊。那由此呢，更容易的累積之後的這種業和煩惱。我覺得啦，了解了這個要害的話，扼要的話，才是真正的了解佛法。從這一開始，才是真正了解佛法。換句話說，真正的佛法應該從這一剎那的時候，才算是真正的佛法。當然，皈依的心態可以讓我們算是正規的一個佛教徒，這是沒有錯了。但是我覺得佛法真正的一個精髓和內涵呢，是從這個時候才是開始的。解脫的內容呢，外道者他們也主張，像是數論派，他們說到這一切都是共主相所變出來的，共主相幻化了世間的這些萬物，所以修行者了解到說，哦，這些的萬物是共主相所變出來一種幻象之後，他們透過這種認知，那共主相就會把他這些幻象慢慢慢的收回去，這些的幻象融入在共主相之後，我們獲得了解脫，這是數論派所說的。那像是赤裸派所說的話，所謂的解脫呢，就是一種像是倒著的大白傘一樣，那這個呢是一種淨土，到了那裡呢叫做解脫。佛教並不認為說，淨土就是解脫。當然，我們並不否定淨土的存在，淨土是有的，可是淨土本身不是解脫，解脫也不是淨土。真正的解脫是什麼呢？如同龍樹菩薩呢說到了，業煩惱滅故，業煩惱滅故，名之為解脫，這個才是真正的解脫。業和煩惱在心續當中徹底的斷除，依由對治力徹底的斷除的話，這個呢才是真正的解脫。也就是過去所造的業，沒有任何的煩惱再去滋潤它了，也沒有煩惱會去累積將來的業了，徹底的斷除煩惱業之後的那個業滅，或者煩惱滅的那個滅功德，在心續上的這種功德呢，才是真正的解脫。所以，我們為了要獲得解脫，我們必須要知道說，什麼東西讓我們在輪迴當中，什麼東西把我們真正的綁住了，什麼東西讓我們無自主了，讓我們真正痛苦了。透過這樣思維的時候，我們可以知道說，這個是無明，對實際狀況的不了解，甚至於顛倒了解了。對於實際狀況的顛倒了解，這種的顛倒了解的無明，它是一種顛倒執。既然它是顛倒執，就代表說有可能，絕對我們可以獲得解脫，因為實際的狀況永遠存在啊。因為它顛倒了了解實際的狀況嘛。雖然我們現在沒有了解實際的狀況是為何，但實際狀況永遠是存在的。所以我們永遠有機會去消滅這種對實際狀況的錯誤認知、顛倒的認知啊。當我們對實際狀況產生正見的時候，由這個正見呢，就能夠直接消滅對於實際狀況的一個顛倒的執著了。那不止如此，再加上我们的心本身呢，它是一种光明体性，微明微知的一个体性，如同经中有说到了，于心不住心，心乃光明故。那曾经有位大师，却吉洛村呢，他曾经有说到了这样一个解释，我觉得这个解释非常棒。于心不住心，前面这于心两个字呢，指的是第一法轮，初转法轮的内涵。不住心是讲到了第二次次转法轮的内涵。心乃光明故，讲到了三转法轮的一个内涵。所以，心本身的一个性质呢，它是一个微明微知的一个体性，所以在最细微的心的当中呢，是没有任何烦恼存在的空间的。也就是说，在80片行的这种初分意识形态的形式的时候呢，或者意识形态的时候呢，是不可能会有，是会有烦恼，但是这一种80意识形态，就初分的意识断除之后，或者是消灭之后，在最细微的光明的当下呢，是不可能会有烦恼的空间的。所以不只是有空性，所以这种无明的颠倒执可以消除以外，第二个理由，因为心本身是微明微知的一个光明体性，搭配这两个理由，我们可以相信说，烦恼是可以被彻底断除的，解脱是绝对可以获得的，一切遍知是绝对可以成就的。所以我们在此再念菩提道炬论。所以在此说到了背弃三有乐，遮止诸恶业。在此的恶业呢，并不一定是说我们所造的那个恶业了，非福业，并不一定是这个意思，而是说由烦恼伤害了我们，而烦恼侵害了我们，由烦恼使我们的心造罪了，造恶业了，应该是以这种的解读方式。那但求自寂灭，彼名为中士。那对，接下来呢，就说到了中士道的这个科判嘛，求名解脱之心，发此之方便。那发此之方便呢，就说到了由于苦集门中思惟，以及由于12缘起思惟之理。